ད། ང་གི་ཁྱོད་ཟླ་བོ་རྩེད་མོ་བཟོ་ད་ཉི་མ་ལྷ་ས་བཟང་གི་ཐུག་ཁྱོད་ང་སྐད་ཆ་ནི་ལན་རྒྱག་མ་གཏོགས་ཧྲི་པི་ཉི་ཡ་མ་གོ་ཁྱོད་གི་ང་ད་ནི་ཁ་པར་ནི་ལ་ལྟ་གི་མི་ད། ཁྱོད་ང་དེ་ར་ལ་ཁྱོད་ཁ་པར་རྒྱག་ས་དེ་རླུང་ཡན་སི་གོ་ཡི་དོ་ད་ནི་ཉན་གྱི་མི་ད་ཨང་གྲངས་དེ་ནི་བཀའ་འཇིག་རེད་ད། ཏོ་ངས་ངོ་མ་བཟོ་ཡི་ས་ད་བཟང་གི་ཁྱོད་ང་ཁྱོད་སྐད་ཆ་ཁྲོམ་པོ་བཟོ་ཁྱོད། ད་ཁྱོད་དེ་འདྲ་ཟེར་བུ་མོ་ཚེ་ཁ་པར་རྒྱག་འོ་ན་ཁྱོད་ན་ཁ་གི་མ་ང་ཉི་མ་ལྷ་ས་དེ་ངས་ཁྱོད་ལ་ཅི་འདྲ་ཟེར་ང་ལོང་མ་ལོང་བཟོ་གི་ང་ཧ་གོ་མི་ད། སུས་གི་ཁ་པར་རྒྱག་འོ་ང་ཤེས་མི་ད། སྤྱིར་བཏང་རྩ་བའི་ཆ་དེ་ནས་ཁྱོད་ཀྱི་རོགས་པ་ན་འདྲ་ང་གི་རོགས་པ་ན་ཚེ་ཁ་རོག་རྩེད་མོ་ཚོ་ཁྱོད་རྒྱ་དེ་རིང་དྲན་དྲག་ཁྱོད་རོགས་པ་ང་རྫུས་ལ་བྱེད་མེའོ་བུ་མོ་ཟེར་ན་ཚེ་དོན་འདྲི་རྫུ་རྫུ་ང་གི་ཉི་མ་ལྷ་ས་ཚེ་ཚོ་དྲན་མི་ད། ཁྱོད་བསམ་བློ་ཅིག་གཏོང་ད་དེ་ནས་ང་ལོ་མང་པོ་ཚེ་ཆ་དུས་ཉི་མ་བུ་མོ་ཚེ་འོ་ན། དེ་ནས་ང་སྒྲིབ་པོ་ནང་ལ་དགའ་ས་མེད་ཟེར་ན་དེ་གི་སེམས་ཁ་ཟིག་ཟ་ཟི་ཕམ་གྱི་མ་རེད། དེ་ནས་སྐད་ཆ་ཁྲོམ་པོ་ཅིག་བཤད་ད་ལྷ་ངས་སྐད་ཆ་ཁྲོམ་པོ་རྫུ་ཡིན། དེ་ནས་ང་ལོ་མང་པོ་ཚེ་གཡས་མྱོང་བུ་མོ་ཚོ་ན་ངས་ད་སེམས་པ་བཟོས་ཟིན་ལ་མ་ཡ། དེ་ནས་ང་ངན་ཆུ་དགའ་རོགས་བསྒྲལ་མྱོང་ལྷ་སྐད་ཆ་ཁྲོམ་པོ་རྫུ་ཡིན། དགའ་རོགས་བསྒྲལ་མྱོང་ལྷ། རྒྱ་རེ་བསྒྲལ་མྱོང་ཧོར་རེ་བསྒྲལ་མྱོང་ཤིང་ཅང་བསྒྲལ་མྱོང་ཝེ་གོ་བསྒྲལ་མྱོང་། ལྷ་ཚེ་ཚོ་བསྒྲལ་མྱོང་། དེ་ཆེ་བ་རེད་ཡ། ཡིན་ནས་ཀྱང་ད་ལྟ་ཁྱེད་དགའ་ས་མེད་ཀྱི་དེ་མེད་རེད་བ། དེ་དེ་འདྲ་རེད་དེ། ང་ཁྱོད་དེ་སུས་ཁྱོད་ཁ་པར་རྒྱག་ང་ཁྱོད་བཤད་མི་དྲག་ང་མི་ཡག་པོ་ཟིན་རྩ་བ་ཉིད་ནས་རྫོགས་མེད་ད་གྲོགས་པོ་ཚོ། ང་མི་ཡག་པོ་མེད་ཁྱོད་རང་པོ་ཚེ་ཚོ་ཀྲིག་པུ་ཧྲི་ཧའོ་རེན། ཁྱེད་ང་དེ་ང་ལས་ཀ་ལས་ཤེས་ང་གི་ཁྱེད་རྫོགས་གི་རེད། ཁྲིམས་ཧྲི་སི་ཐུབ་རེད། ང་སྐྱེས་པ་ཕོ་རེད། ང་ལས་ཀ་ལས་ཤེས་ཁྱོད་ང་འགན་ལེན་ཐོབ་ད་དེ་ནི། དེ་འདྲའི་འདྲ་རེད་གྲོགས་མ་ཚོ། ད་ཁྱོད་ང་མ་ལ་ཁྱོད་ངའི་ཉོ་ཡག་ས་དགའ་ས་མི་ཡག་ས་དགའ་ས་ཁྱེད་ཉི་མ་ཙེར་སྐད་ཆ་སྡུག་པོ་རྫོགས་མ་ཁྱོད་ཤ་ཉེ་དགའ་དགའ་ཁྱོད་ད་ཉོ་དྲ་ཡེ་དེ་ཁྱོད་རང་པོ་ཁྱོད་སུས་ཁ་པར་རྒྱག་ན་དེ་ནི་ཁྱོད་ལ་ཁྱེད་རྫོགས་གི་རེད། དེ་ནི་རོགས་སོ་འདྲ་མི་འདྲ་ཟེར་དུས་ཁྱོད་སེམས་ནང་འདྲ་ཁྱེད་དགའ་པོ་འདྲ་སྐྱིད་པོ་འདྲ་ཡོད་ཀྱི་མ་ཁྱོད་སྤྲོ་མ་ལོང་ཤ་ཉེ་ཁྱོད་ཁྱོད་གི་རྫོགས་རྫོགས་ཟེར་ན་ང་གི་ཁྱོད་ཁ་པར་རྒྱག་ཟེར་གི་རྫོགས་རེད་དང་། ཚོང་ལས་མི་ཡོད་གཙོ་བོ་ཨ་ནི་ཉི་མ་ལྷ་ས་ལྷ་སའི་ཁྱོད་ཚེ་ཚོ་ཁྱོད་ང་དེ་འདྲ་རྫོགས་འདོད་ཀྱི་མེད། ཁྱོད་ཡིད་ཆེས་ན་དེ་ཡིན་ཤ་ཉེ་དེ་ཡིད་མ་ཆེས་ན་དེ་ནི་ང་སྣ་ཆེན་པོ་དེ་འདྲ་སྐྱིད་ས་དེ་ནི་ཆེ་དེ་འབད་རྒྱུ་གི་སྐད་ཆ་ཆེན་པོ་ལབ་ཀྱི་མི་དྲག་ལྷ། དེ་འདྲ་ཡིན་པས་ཨ། 好的，好的，好的，好的。你们不要在我这边带节奏，也不要去他那里去带节奏，好不好？我们两个肯定决定一定会把这个事情解决好的。真的，说实话，人嘛人，我们在那。去做过了，但没谁的，他也好，我也好，然后那个女的也好，对不对？我们一定要把这些事情说清楚，等着做过就这样子嘛。所以说这中间，我还是真的很委屈的啊，很委屈的，真的，说实话，真的，我妈子，我也没想到结果是这样的，真的，说实话，前面也不是这样说的，对吧？所以说，突然来了个这样的，就是这么一回事啊，所以说真的也就突然之间接受不了这种事情。有些女的带节奏的，不是，我也不知道是什么，给他说了，他一直不承认的，对不对？他一承认的话，没啥，没有这么多的事情的，是吗？对不对？我给他上面说了，昨天晚上也说了，今天也说了，哎，如果有个这样的话，如果有个这样的话，他也应该要承认的，他不承认，他不承认，那我也没办法。 我怎么承认啊，老大？ 了解，了解，Jessica。对对对。 不是，你先等一下，卓玛。 不是，我了解是了解过，我了解是了解过，了解过。我们俩再怎么说也是多多少少，前面认识时间，说长也不长，说短也不短的嘛的呀，真的还是。 མ་རེད། ཁྱོད་ང་དེ་ཚོ་不承认ཟེར་དེ་འདྲ་མ་ཤེས་ད། ངས་ཅི་承认ཟེར་གི་ད། ངས་སུས་ཁ་པར་རྒྱག་ཉི་མ་ལྷ་ས་ཚེ་ཚོ་ཤེས་མི་ད་ཡ། ཁྱོད་ང་承认ཟེར་རེད། ཁྱོད་ང་དེ་རེད་རྒྱ་མཚན་གི་ཁྱོད་ཉི་མ་ལྷ་ས། 所以说人心难测的，真的，对的，我嘛真的，所以说真的我也不知道这个事情，那怎么去说，对不对？ སྒྲོལ་མ་ཚོ་ཁྱོད་ང་སྐད་ཆ་ཚོ་ཁྱོད་གི་ཉིན་ཁྱོད་不承认ཟེར་དེ་འདྲ་མ་ཚོ་ད། ཁྱོད་这你谁给你打电话？我不知道，我怎么承认啊？ཁྱོད་རང་པོ། དེ་ནི་ང་དགའ་ས་མེད། 你看嘛，他就这样的，他就这样的，我不知道，我是怎么，然后他又这样说的，哎，你在吃醋，然后你喜欢我的话，你直接说嘛。他这些话题都是飘的，真的，是的吧？真的，他这些话题都是飘的嘞，飘的，根本就不融入在我们的这个话题的这个圈子里面，他话那些话都是飘的嘞。哎呀，我不知道这样他，我不知道，哎，你喜欢我的话，你说嘛，直接说嘛。这样，哎，你吃醋了什么那种，好像我在考验他人一样，不好意思，对吧？他说的好像我在考验他一样的，真的，说实话，给他上面说了的话，哎，我不知道，我那种啊，你们说嘛，他这个事情能说得通吗？能说得明白吗？真的是你说的那个，你说，可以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 。 ཨ་རོ། ཁྱོད་མི་དང་མི་ཕི་ཁའི་ལོང་དེ་བརྩོན་འགྲུས་བྱེད་ད་གོ། ཁྱོད་རང་པོ་ཚེ་ཅི་རེད་གོ། ཁྱོད་ང་སྐད་ཆ་དེ་ལབ་ཡོད་ད། 你们俩不要演了，我们俩没必要演啊，没必要演，演过这有点这么个，他自己在那里做生意的，我知道他是什么样，他自己做的好好的嘞，他自己做的，他自己是做生意的，他做的好好的，根本就不需要去演，知道吧？我的话，我也有我的事情，我不用在网络上面，哎，这种演过这有点这么，然后开始错有的，对演，演这么就对喏，演过有点这么大，才的喏。相互理解就好。 ད་ཁྱོད་ཚེ་རྫོགས་ཁྱོད་དེ་ཚོ་བཏགས་མ་དེ་ཡན་ཚོ་དེ་ཚོ་ཡན་པུ་ཡ་ཁྱོད་ཐ་མ་ཧྲོ་དེ་སོང་དེ་ཁོ་ཚོ་སྐྱེ་ཟིན་དེ་མཛད་རེད། ཁྱོད་ངའི་ཉི་གྲོགས་ཚོ་རེ་ཆེ་མེད་རྫོགས་དེ་ན་ཉི་མ་གི་གྲོགས་ཚོ་ཟིན་དུ་ཅ་ལག་འཚོང་མ་མྱོང་ང་ཉི་ཕན་ཚུན་གྱི་ཧ་གོ་དེ་རེད་ཨེ་རེད། ང་རིན་ཆེན་གོ་གྲོགས་ཚོ་ཟིན་དུ་ཅ་ལག་ཉི་མ་གི་འཚོང་མྱོང་མེད་མེད་དུ་མི་ཡོང་མེད་གོ། ཁྱོད་ངའི་བ་ལ་ཆེ་མེད། མ་ཁྱོད་དེ་འདྲས་མ་རྫོགས་ཨ་ཁྱོད་ར་པོ་ཐ་པུ་ཁྲིན་རེ་ཚོ་ཉི་པུ་ཡོང་ཧྲོ་ཀྲིན་ཡ་ཚོ། བྱུང་སྟེ། ལྷ་ཚེ་ཚོ་ངས་རྫུན་མེད། འོ་ཙི་མི་དྲིན་ར་དེ་ནི་ང་གི་ལས་ཀ་བཙོག་པ་ལས་ཤེས་མེད་ཡ། ཁྱོད་སྐད་ཆ་ཉོག་ཆེན་གཉིས་བསྟན་ཤ། ཁྱོད་ང་དགའ་ས་ཕོ་མོ་འདྲ་ཡོད་ན། དེ་ནི་ང་དགའ་ས་ཕོ་མོ་མེད་ཟེར་ན་ཁྱོད་རོང་པོ་ཚེ་ཚོ་ང་མྱི་མ་རེད་ཨེ་རེད། ང་མི་མ་རེད། འོ་པུ་ཧྲི་ན་རེད། དེ་ནི་ང་མི་ཚེ་འདུག་རོགས་འདྲ་ཁྱེད་དེ་འདྲ་འདྲ་ཡོད་དེ་ཁྱེད་ང་མི་ཚེ་འདུག་རོགས་འདྲ་མེད་རྫོགས་ན་དེ་ནི་ང་མི་མ་དེ་ནི་ང་མི་ཚེ་འདུག་རོགས་མེད་ལས་དེ་ནི་ཁྱོད་ངས་སུས་གི་ཁྱོད་ཁ་པར་རྒྱག་དེ་ནི་ངས་ཧ་གོ་མ་ར་ང་ཁྱོད་ཚོ་དྲིན་རེད་ཟེར་གི་རེད་དེ། དེ་ངས་ཁྱོད་ལྟོ་ཁྱེད་སི་ལེ་ལེན་ཡ། ཨ་ཅོ་ང་མ་ལོང་ཟེར་སུས་ཁྱོད་མི་གཞན་པའི་ཁ་པར་རྒྱག་ང་མ་ལོང་ཟེར་ང་ཁྱོད་ལྟོ་ཁྱེད་སི་ལེ་ལེན་དེ་མ་གཏོགས་ང་ཁྱོད་ཅི་ཟེར་གི་ད། ཤ་ཉེ་ད་ད་རུང་ཙེ་ཚོ་ཁྱོད་སྤྲོ་ལོང་མ་འགྲོ། ལྷ་ཚེ་ཚོ་ངའི་རྫུན་ལ། ཁ་རོག་ར་ངར་དེ་ནས་མ་བརྫིས་ད་དེ་ནས་ང་ལ། ཁྱེད་ངའི་ཉི་གནས་ཚུལ་ཆུང་ཆུང་རེད། ཁྱོད་ངའི་ཉི་རོགས་པ་རེད། ཁྱོད་རོང་པོ་རྫུན་ལ་རྒྱབ། ངའི་ཉི་འདྲ་མར་རྫོགས་དེ་ནས་ཁྱོད་མི་དེ་གི་ངའི་ཉི་དགའ་རོགས་རེད་ད་རྒྱག་རེས་རྒྱག་ད་བསམ་ས་ད་འདི་ར། ངའི་ཉི་ས་ཚོང་འདྲ་བཅས་རེད་ད་བསམ་ས་ད། ངའི་ཉི་རོགས་པ་རེད་བྱུང་དེ་མེད། ཉི་མ་ལྷ་ས་སྐད་ཆ་དྲང་པོ་ཚོས་ངའི་སྒྲོལ་མ་ཚོང་ལ། ཁྱེད་ངའི་ཉི་ཨ་འདྲས་ཚེ་ཁ་རུ་སྒྲིབ་པོ་ནང་ལ་ད་ཁྱོད་བུ་མོ་ཤ་ཚ་པོ་ད་ང་ཁྱོད་དགའ་མྱོང་ཚོས་ང་ཁྱོད་གོང་མ་ཚེ་རྫས་ལས་མ་ཐོབ་པ་ལ་ཁྱོད་ངའི་ཉི་ཤེས་ཁ་ལ་ང་ཁྱོད་དེ་འདྲ་རྫོགས་མ་མྱོང་ཨ་རེད། ལྷ་ཚེ་ཚོགས་རྫོགས་མ་མྱོང་། དེ་ཁྱོད་ངའི་ཉི་དེ་འདྲ་རྫོགས་དེ་ཁོ་མི་དེ་གི་འདྲ་དགའ་རོགས་རེད་ཁྱེད་དགའ་བསམ་ས་ད་ཁྱེད། ད་ཁྱོད་ཁག་མེད་ཤ་ཉེ་ཁྱོད་བུ་མོ་ཚེ་ཁ་པར་རྒྱག་སོང་ན་ད་ཁྱོད་ཁག་མེད། བུ་མོ་ནི་སུས་ཁ་པར་རྒྱག་ང་ནི་ཤེས་མི་ཐུབ། ང་ནི་བུ་མོ་ཁ་པར་རྒྱག་འོང་མི་སྲིད་མི་གདའ་དེ་ནི། ཡང་མིན་ན་ང་རྒྱག་འོང་རྒྱུ་རྒྱ་མཚན་ཁྱོད་ཅི་ཡིན་ཚུལ་དེ་ནི་ང་རྒྱག་འོང་མི་སྲིད་མི་གདའ། ཁྱོད་རྒྱག་འོང་ན་ཁྱོད་ཁས་ལེན་ས་རེད་ལེ། ཁྱོད་རིན་པོ་ཆེ་ཚོ་ཁས་ལེན་ས་ད། 你故意人家害你吗？我不知道，我不知道，人家害我们，人家害我们还是他们两个在那里穿一条裤子，我也不知道，对吧？ ཁྱོད་ལས་རྒྱུ་འབྲས་ལ་སྐད་ཆ་རྩིས་ལག་ཤེས་མེད་ལེ། 不是啊，ང་ངོ་མ་རྫུན་ན། 我说的就是实话呀。 一条裤子མ་རྫོགས་དུ་ཁྱོད་རིན་པོ་ད་དེ་འདྲ་ཁྱོད་རྫོགས། དེ་རྫོགས་ངས་ཁྱོད་ནི་གཏན་འཁེལ་པ་དེ་འདྲ་རེད་མ་རྫོགས། ངས་དེ་འདྲ་ཡིན་ན་ཅི་འདྲ་ཡིན་ན་ངས་ཤེས་མ་ཐུབ་རྫོགས་ལེ་དེ། ཁོ་ངས་ཁྱོད་བུ་མོ་ཤ་ཚ་པོ་འདྲ་མོ་མཐོང་གི་ཁྱོད་རིན་པོ་ཁྱོད་ཁྱོད་འདྲ་རེད་དོ། ཁྱོད་ཁྱོད་འདྲ་རེད་ད་ཁོ། ཁྱོད་རིན་པོ་ཆེ་ཁྱོད་མོའི་གི་སྐད་ཆ་གི་རྗེས་ཁེ་ཟེར་གྱི་མི་ཉི་མ་ལ་ཚོ་ཁྱོད་ཁྱོད་འདྲ་རེད་ད། 杨千发是不是这种人？对，我也没有说他完全是这样的，知道吧？但是我给他有证明的话是，对不对？然后他一直不承认嘞。什么我在吃醋，然后我在带节奏，我在拉人气，然后什么什么，哎呀，我什么他，不是这样的，不，话题不是这样的，知道吧？我没有说他一定是这种人，但我反正我不知道，知道吧？他们在搞什么，我真的不知道。 ད་ཁྱོད་སྤྲོ་ལོང་མ་འགྲོ། དཔེ་དགའ་དགའ། ཁྱོད་རིན་པོ་སྐད་ཆ་དྲང་པོ་ཚོས་ད་ཁྱོད་དེ་ར་ལ་ཁ་པར་རྒྱག་ན་ཁྱོད་སྤྲོ་ལོང་མ་འགྲོ། ད་ངས་ཉི་མ་རྒྱག་ཐལ་དེའི་ལོ་རྒྱུས་ལབ་མ་ལབ་མི་གདའ། ཁྱོད་སྤྲོ་ལོང་མ་འགྲོ། ཁྱོད་ཉི་མ་ཟེར་ཁྱོད་དེའི་གནས་ཚུལ་དེ་ཁྱོད་རྫུན་མ་ཡིན་པ་རྒྱ་ཡ་རྒྱ་ཧ་གོ་རེད། དེ་དུས་ཁྱོད་ཀྱིས་ང་ལ་སྤྲོ་མ་ལོང་རྫོགས་ཀྱི་ན་ཆོག་ཤེས། སྤྲོ་མ་ལོང་རྫོགས་ཀྱི་མེད་ན་ཆོག་ཤེས་ཨེ་རེད། ད་ང་ནི་ཁྱོད་དྲིན་རེ་ཚོ་ཀྱི་ཁི་སི་དེ་ཁྱོད་མ་ར་དེ་ང་ལས་ཀ་ལས་མ་མྱོང་ཚེ་ཁྱོད་རིན་པོ་ཆེ་ཚོ་མི་མདའ་ན་ར་ཚིག་དགོས་ན་དེ་ནི་ང་དྲིན་རེ་ཟེར་གྱི་མ་དྲག་ལྷ་ཚེ་ཚོ་ངས་རྫུན་ལ་རྒྱག་མེད་དེ་ང་ལས་མ་མྱོང་ཚེ་ངས་ཅི་དྲིན་རེ། 没事，你们怎么想那是你们的事情，ཁྱོད་ཚོ་ཅི་འདྲ་དྲན་ན་那是你们的事情，对吧？你们的事情，ང་ཁྱོད་ཚོ་ལ་མི་རེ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 ་ལ་འགྲེལ་བཤད་རྒྱག་དགོས་ན་ངས་རྒྱག་ཐུབ་མ་རེད། 你们怎么想那是你们的事情རེད་བ། མི་ཟེར་གྱི་འདུག་མི་ཟེར་གྱི་འདུག་ལག་པ་ཨ་ནི་ང་མཛུབ་གུ་ལྔ་བརྐྱངས་པ་ན་ཤེས་ཡོད་རེད། ངོ་མ་ཟེར་མི་ཁ་ཤས་ཀྱི་བསམ་བློ་ཡག་མོ་གཏོང་རེད། ཁ་ཤས་ཀྱི་སྡུག་མོ་གཏོང་རེད། ཁ་ཤས་ཀྱི་འོང་གཅིག་གི་པ་ལ་པ་ལ་དེ་འདྲའི་བསམ་བློ་གཏོང་རེད། དེ་ངས་འོ་ང་ཡི་གེ་འོ་ཀ་ཉི་མ་ཡི་གེ་ཡི་གེ་解释不了། ཁྱོད་ཚོ་ཅི་འདྲ་བསམ་དང་དེ་འདྲ་བྱེད་དེ་དེ་ཅི་མི་སྡུག་རེད་རེད། 对吧？ ཁྱོད་དེ་ཚོ་ལ་管གི་མ་རེད། 你不要先管那些，先你听我的话好不好？你给我尊重一下，ཁྱོད་རིན་པོ་ཁྱོད་ང་尊重ལས་སྲིད་ད། ཁྱོད་གང་ལྟར་ང་མི་དམར་པོ་ཟེར་ན་ཁྱོད་ངའི་ཕི་ཁའི་ལོང་དུ་ང་尊重ལས་སྲིད་ད་ཁྱོད་རིན་པོ། ཁྱེད་ང་སྐད་ཆ་ཡག་མོ་ཉོན་ད་དེ་ང་སྐད་ཆ་ཅིག་ལབ་རྒྱུ་ཅེ་མ་ཅིག་དེ་ར་ཕིང་ལས་བཏང་མ་དུས་ད་ང་ཁྱོད་སྐད་ཆ་100ཡིན་ན་ང་ཉན་ད་ལེ་དེ་ནི་ང་ཚོ་སྐད་ཆ་ཉན་གྱི་ཚོ་གི་མི་ཚོ་གི་གུ་ཡངས་ཟེར་གི་རེད་ཨེ་རེད། མི་མཐོ་དམན་མ་རེད། སྒོར་མོ་ཆེ་ཆུང་མ་རེད། སྐད་ཆ་ཚོ་ཡི་དེ་ཉན་དུས་དེ་ནི་ཉན་དུས་དེ་ནི་མི་ལ་ཕར་ལན་རྒྱག་གི་རེད་མ་གཏོགས་པ་ཁྱོད་དེ་ར་ཕིང་ལས་བཏང་དུས་ང་སྐད་ཆ་ཚོ་ལན་རྒྱག་ཇོ་རིན་པོ་ཆེ་ཁྱད་མཚར་ཟེར་ད། དེ་ནི་ང་ཁྱོད་སྤྲོ་མ་ལོང་ནི་རྫས་ཤུགས་ཉི་མ་ལྷ་ས་ཁྱོད་ང་དགའ་དུ་ལས་ཚོ་རྩེད་མོ་རྫོ་ཡོ་ཁྱོད་ང་ལྷ་དགའ་མོ་ང་སྐད་ཆ་དྲང་པོ་རྫོ་ཡིན། ད་ངའི་ཉིན་རོགས་པ་རེད་ཡ་དེ་དེ་རིང་ཁྱོད་དེ་ར་ཁ་རོག་མ་ཉིན་ཁ་ཡོག་ཟེར་ཁྱོད་སྤྲོ་མ་ལོང་ད། 没有没有，我没有，我没有，我不是我格局小，不是格局，不是格局的问题，格局的问题མ་རེད་ཨ། མ་ད་མོ་བུ་མོ་ཚེ་གི་དེ་འདྲའི་ཁ་པར་རྒྱབ་དུས་སོད་ན་ཁལ་མ་རེད་ཤ་ཉེ་ག་ག་དེ་ང་འདྲ་ཟེར་མོ་དགའ་རོགས་ཡིན་ཚོ་ཕ་ཚེ་ཁ་པར་རྒྱབ་གི་ང་མ་དེ་ལོང་ས་ཁྲག་དེ་ངེད་གཉིས་རོགས་པ་རེད་ཡ་ཨ་རེད། མོ་གི་སེམས་ནང་ལ་ངེད་གཉིས་རོགས་པ་ཡིན་དུས་དེ་ནི་ཁྱེད་སྤྲོ་ལོང་རེད། ངེད་གཉིས་དགའ་རོགས་ན་དོ་མོ་བུ་མོ་དེ་རྫོགས་ཀྱི་ར་ཁྱེད་གཉིས་དགའ་རོགས་རེད་ངེད་གཉིས་དགའ་རོགས་ཡིན་རྫོགས་ཀྱི་ར། དེ་ངེད་གཉིས་རོགས་པ་ཡིན་དུས་མོ་དེ་འདྲའི་འདྲ་ཟེར་བཟང་གི་རྫོགས་ས་ད་ལས་དེ་འདྲའི་འདྲ་རྫོགས་ལ་ཤ་ཉེ། 好的，好的。 འགའ་རེ་གི་ངེད་གཉིས་ལ་ན་རིན་ཆེན་ཀའོ་ཚོང་རྒྱག་དུ་ཚོ་ཁྱོད་རིན་པོ་ཆེ་ཚོ་རིན་ཆེན་ཀའོ་མི་ཚོ་ངེད་གཉིས་འདྲ་ཚོ་རེ་ལ་ཤ་ཉེ་རིན་ཆེན་ཀའོ་ཁྲོ་ཚོ་ཟིན་མི་ངེད་གཉིས་ཚོང་རྒྱག་མི་ལ། ངེད་གཉིས་རིན་ཆེན་ཅི་ཅི་ཀའོ་ཟིན་མི་ཚེ་རིང་ནང་ངེད་གཉིས་རིན་ཆེན་ཀའོ་ཅི་ཡིན་ཕི་ཁ་ར་ཅི་ཇོ་ཅི་བཟོ་ཅི་ར་འོ་མི་ཉ་什么都没有过啊，什么都没有过，只是 ང་རོ་ར་ཅི་ན་没事干哎，ད་ཡ་ལས་ཀ་ར་ཅི་མེད་དེ་རི་ཅི་直播ར་ཅི་རྩེད་མོ་རྩེ་བསྡད་དེ་ཡོད། ཁོ་རང་ར་ཅི་ན་他也每天都在直播嘛，你不知道吗？རེད། 所以说我们俩相互认识，ང་གཉིས་ཕར་ཚུར་འོ་འདྲ་ཚོ་ལས་མེད་ར་ཅི་ཇོ་དེ་ནི་སྐད་ཆ་ར་以前就是这样的，我们俩我们སྔོན་མ་དེ་ར་ཕར་ཚུར་ངོ་ཤེས་ས་རེད། སྐད་ཆ་ར་ཅི་བཤད་ཟེར། 然后从昨天晚上开始，中间有了一点点矛盾，就这样了རེད། ད་你们哎呦，管你们怎么想就怎么想吧，ད་反正。 ད་ཁྱོད་ག་ཉི་ད་ཐ་མི་ཚོ་ཁྱོད་སྤྲོ་མ་ལོང་ཤ་ཉི་ད་ཁྱོད་མ་ཉི་ཁ་ཡོད་ཟེར་ཞིག་ཁྱོད་རིན་པོ་སྤྲོ་མ་ལོང་། ད་ག་ཉི་ཐ་ན་མི་ཚོ། 我不知道是谁，我不知道，反正我真的不知道。 我头一天痛了，发是痛了，头痛了，脑痛了，今天我吃嘛都没有吃，破痛了，学校监督全部身上痛了。 谢谢你们，谢谢你们啊！反正看好的，看好的你们。 ཁོ་ང་གཉིས་རོགས་པ་ཡག་པོ་དེ་ནི་ཁྱོད་དེ་འདྲས་སུ་ལོང་ཟེར་དེ་ཁྱེད་སེམས་པ་བདེ་པོ་ར་མི་ད་ཤ་ཉེ་ང་ཁྱེད་སེམས་པ་བདེ་པོ་མེད་གི་ཅི་རེད་ཟེར་གི་ནི་ཁྱོད་ལ་སྐྲ་མོ་དགའ་སེམས་ཤོར་སོང་ལ་མེད། ད་ཁྱོད་ང་གཉིས་རོགས་པ་ཡག་པོ་ཡིན་དུས་ཁོ་རེ་ཁོ་དེ་སེམས་པ་དེ་འདྲ་ཕངས་ཟེར་ཟ་ཁྱེད་བདེ་པོ་འདྲ་མི་ད་ང་སྐད་ཆ་དྲང་པོ་རྫོ་ཡོང་ལྷ་རྫོ་ཡིན། སྐད་ཆ་ཡག་མོ་ཡིན་གི་ར་འོང་ཁྱོད། དེ་འདྲ་འདྲ་རེད་ལྷ། ཁྱོད་བུ་མོ་གཤིས་ཀ་ཡག་པོ་འདྲ་མཐོང་མྱོང་དེ་ནས་རོགས་པ་ཡག་པོ་འདྲ་བརྩི་དེ་ལ་དེ་ནས་ང་ཤེས་སོང་དུས་ང་ཁྱོད་འགྲོ་རོགས་མཛད་ལེན་གོ་རྫོ་དགོས་རྒྱུ་མཚན་ཅི་རེད་ཟེར་གི་ནི་ཁྱེད་ཁྱོད་འགྲོ་རོགས་མཛད་ན་ཁྱེད། ཁྱེད་མེད་རྫོགས་ཀྱི་མ་བཟང་དེ་ནས་ང་ཐ་ན་ཟེར་མཛད་ལེ། དེ་རིང་ཁྱོད་ཀྱིས་ཁྱོད་ང་གི་ཁྱོད་ལ་དགའ་ས་མེད་ན་དེ་ནས་ཞེད་ནང་ལ་ཁྱོད་འགྲོ་ཟེར་ཡ་དེ་ནས་ང་དགའ་ས་མེད་ཟེར་ཞེད་ནང་ལ་སོང་དུས་ད་ཁྱོད་ཀྱིས་ནན་མོ་ཚེ་ཁ་པར་རྒྱག་ཁྱོད་རྒྱ་མཚན་ཞེད་ན་ད་ཁྱེད་མེད་རྫོགས་ཁྱོད་རྙོག་དྲ་ལ་ཁུར་ས་རེད། ཁྱོད་དགོངས་དག་ཞིག་དགའ་དགའ་དེ་ནན་མོ་དེ་སོང་ན་ང་སོ་ཁ་པར་རྒྱག་ཤོག་ཁྱོད་ང་བརྩི་བ་དེ་འདྲ་ཡིན་ན། དེ་ཁྱོད་ང་དགའ་པོ་དེ་འདྲ་ཡིན་ན་ཁྱེད་ང་ལ་ཁ་པར་རྒྱག་ཡོད་ད་རེད་དེ་ར། ང་ལ་ཁ་པར་རྒྱག་མིན་རྐང་ཙེ་མི་ད། དེ་ནས་ད་སུ་ཡིན་ཤེས་མི་དྲ་དེ་ནས། 他配饰这么多，མ་རེད་མ་རེད། 不，这个不是配不配饰的问题，对吧？我们俩既然已经，ང་གཉིས་ཁ་ཚོ་དེ་འདྲ་ཤེས་ཚར་ལ་ཕན་ཚུན་དེ་འདྲ་ཤེས་ཚར་རེད་ར། ད་一定要说通说通嘛呢，要不然的话ད་ཅི་做དགོས་ལེ། མི་ཟེར་གྱི་འདུག་སེམས་པ་སེམས་པ་ཟེར་ཆུང་ཆུང་ཅིག་མི་ཟེར་ཡོད་མ་རེད། 所以说肯定会想多的。 མི་ཇོ་རིན་པོ་ཆེ་ཚོ་ངེད་ཀྱི་སེམས་པ་ཆང་ན་རྒྱུ་རྩ་ཐོང་ས་ཚོ་རེད། སེམས་པ་ཆུང་ཆུང་ཟེར་གོ་སི་ཡབ་རེད་སེམས་པ་རེད་ཀྱི་མི་སེམས་པ་ཆུང་ཆུང་རེད་གོ་ཅི་རེད་དེ། ང་ཆང་ནི་ང་ཆང་ན་ཅི་རྩ་ཐོང་དེ་འདྲ་ཅི་པ་དེ་འདྲ་མེད་ཚེ་རིང་རྒྱུ། ཨེ་འདོད་དེ། དེ་ཁྱོད་ཆང་ན་ཁྱོད་ཕུ་ཆ་དུས་ད་ཁྱོད་ཆང་ན་ཁྱོད་ཀྱི་སེམས་པ་ཆེར་གྱུར་རེད་ཁྱོད། ད་ངར་སི་ལང་ཐོག་རྫོགས་ཀྱི་ནང་ཆེན་མི་འགའ་རེད་རྫོགས་ཧོང་ཞོག་ཁང་ཞིག་རྫོགས་ལེ་ཚེ་མོ་རྫོགས་ཡིན་ཚེ་མོ་རྫོགས་ཡིན། ཨོ་ད་ཁྱོད་རིན་པོ་སྐར་མ་5ཁ་མ་བསྡུ་ཡོད་རྣམ་ཆོག་དེ་ཙི་ཙི་སོང་སྟེ། 是你啊。 ད་སྤྲོ་མ་ལོང་ཨ། དེ་སྤྲོ་མ་ལོང་ཁྱོད་ང་ནི་ཨེ་འདྲི་ཟེར་ཤུགས་ཁྱོད་རིན་པོ་དེ་མེད་མེད་རྒྱ་རྒྱ་རྫོགས་ཤེར་མེད་ལྷ་རྫོགས་ཤེར་མེད། ད་ཁྱོད་སྤྲོ་མ་ལོང་ཤ་ཉེ་ཁྱོད་ནི་ཨེ་འདྲི་ཟེར་དུས་ལོ་ས་ནི་སྤྲོ་མ་ལོང་མང་ཁྱོད་ཁྱོད་ན་བསྟན་ད་ན་དེ་བསྟན་ལོ་མེད་ང་མ་ལོང་ང་ནི་གང་ཆུང་མང་ཆུང་བསྟན་ལོ་མེད་ལྷ་ཚེ་ཚོ་ང་མ་ལོང་ད་ཁྱོད་སྤྲོ་མ་ལོང་། ང་ནི་ང་ཁྱོད་དེ་བསྟན་གྱི་ཆེད་དུ་རེད་ལེ། ཨོ་ཁྱོད་ནི་འདྲི་བྱེད་དུས་ཁྱོད་ང་ཡ་བྱེད་མི་ད། སྤྲོ་མ་ལོང་ཟེར་ཏེ་ཡོག་རྫོགས་མི་ད། ཁྱོད་དེ་བསྟན་ཁྱོད་དེ་བསྟན་ན་ང་དགའ་རྒྱུ་དེ་བསྟན་ན་ང་སྡུག་རྒྱུ་ཅི་ཅི་མེད་ཧ་གོ་དེ། ཡ་ནི་ནི་ཁྱོད་རིན་པོ་བུ་མོ་ལ་ནི་བསྟན་མེད་ལྷ་བསྟན་མེད། ད་ཁྱོད་ང་མ་ལོང་ཤ་ཉེ་ད་ནི་འདྲི་བྱེད་ཟེར་ཏེ་ད་ཁྱོད་སྐྲ་མོ་རེད་ས་རེད་ལྷ་ཚེ་ཚོ། འོ་མེ་ལེན་གི་དང་ཙི་ཉིས་ཀའོ། སུའི་ཅོ་འོ་ཅོ་ཀྲི་ཡ་ཉིས། 不要生气对面的美女，美女是美女，发誓生气是魔鬼，魔鬼。生气是魔鬼，魔鬼做没有？ 魔鬼。 生气是魔鬼，吓你，生气没事。我讲，生气的话，自己的身体不行，自己的身体也长不了，自己的儿子太矮了，你生气的话，儿子越来越矮，越来越矮，儿子高不了。自己的身体有影响，你生气的话， 真的是你们两个好聊的是。 嘿嘿嘿嘿嘿。 好吧，好吧，对，是。 好吧，好吧，ཁྱོད་ང་རྫོགས་དུས་ས་ད་སུ་རྫོགས་དུས་ཁྱོད་རང་པོ། 没有，没得呀，那一个真是个。 ཁྱོད་ང་སྐད་ཆ་ཅིག་བཤད་དུས་ཁྱོད་བཙོན་གྲོགས་ཚོ་ཟེར་ཤེས་མེད་ལ་གོ། ཁྱོད་སྐད་ཆ་ཅི་བཤད་ཆོག་ལ་ད། ཁྱོད་སྐད་ཆ་ལོ་ཚིགས་ཅི་བཤད་ཆོག་ལ་ད། ད་ཁྱོད་ཉིས་ཁྱོད་སྤྲད་ཡ་མ། 不是，你有什么说的呀？ ཁོ་ས་ད་རེས་ང་ཁྱོད་སྤྲོ་མ་ལ་ལྟོ་བྱས་ཟེར་ཁྱོད་翻译བྱེད་མི་ད་ལ་ད། མ་རེད། 你承认就行了呀。ཁྱོད་ང་སྤྲོ་མ་ལོ་རྫོགས་རོགས་ཅི་ད་སི་མེད་ད་ངས། ཧ་ན། ངས་ཁྱོད་ལ་我说了那么多，就为了你给我道歉རེད། ཁྱོད་ཀྱིས་དེ་འདྲ་བསམ་དུ་རེད་པ། ད་ནི་ང་ཆི་རྫོགས་གི་ཁྱོད་རང་པོ་ད་ཁྱོད་སྤྲོ་མ་ལོ་ང་ཁྱོད་མི་ཚེ་ཚེ་ཆ་འབུ་འགྲོ། ང་མི་མ་རབས་པ་ཟིག་བསྡད་མེད་ཚེ་རིང་ཆུ། ཁྱེད་གཉིས་ཀ་ད་ནི་ཁྱོད་རང་པོ་ རང་ཁ་ཁ་སི་རང་ཁ་སི་ཁ་ལ་བབས་པའི་སོ་ཅིག་ར་ཡ། ར། ཁྱོད་ཁ་བབས་པའི་སོ་ར་ས་མི་ཐུབ། ལྟོས་པ། ཁྱོད་རང་པོ་ཁོ་སྐྱ་ཟི་ལི་རྫོགས་ཀྱི་མི་འདུག་ཆེ། ཉི་མ་ལྷ་ས་ཚེ་ཚོ། ཤ་ཉེ་གང་གང་སོང་། ཨ་རོ་ད་ཁྱོད་རང་པོ་ཁ་རག་རེད་གི་ད་འདྲ་གི། ངེད་གཉིས་རོགས་པ་རེད་པས་ཁྱོད་རང་པོ། ཁ་རོག་བསྡད་ནང་མོ་སེམས་འགྲོ་སྡུག་པོ་རེད་ཨ་རེད་པས་ཁྱོད། ནག་མོ་ཚེ་ཁ་པར་རྒྱག་དགོས་ད་རྒྱག་བ་ས་ད་ང་ད་ཟེར་རླུང་ཡན་ཞིག་འགའ་ལྐོག་ཏུ་ང་ནི་ཉན་གྱི་མི་ད་དེ་ནག་མོ་ནི་ནག་ཤི་རེད་ནག་ཤི་རེད་དེ་ནག་མོ་ཁ་པར་རྒྱག་ཟེར། ང་ནག་ཤི་རེད་དེ་ནག་མོ་མེད། ལ་ཚུལ་ལ་ཆེ་མེད་རེད། ཁྱེད་ཀྱི་སོ་ར་ཁ་པར་རྒྱབ་ལེན་ལ་པས་རྒྱབ་ལེན་ནི་རྒྱབ་ལེན་རྫོགས་ད། ཁྱོད་ར་ག་ར་ལེན་མེད་ཟེར་ངས་རྒྱབ་ལེན་རྫོགས་ད་དེ་ཕར་ལོག་ད། ཁོ་ཏའོ་ཆེན་ཟེར་དེ་ཆེ་སྤྲོ་མ་ལོང་ཟེར་ད་རུང་ཆེ་མ། ཁུ་ཡབ་ཁ་སི་མ་ཏུ་ཁོ་ང་ཁྱོད་ར་ག་དེ་ཚོ་མི་དབང་ཧོ་ཆེན་པོ་སྐད་ཆ་ལབ་དེ། བར་རྒྱ་དེ་ཙོང་ཙི་ཡན་པན་ཧ་ཧ་ཧ་ཟེར་ཉིད་ཐོ་དེ་ཙེ་ན་རེ་ན་འོ་ངས་ཐོ་དེ་ངས་ཆ་འོ་ཤ་ཉེ་འོ་ཆ་འོ་ཙེ་ཡི་ཆ། ཅི་རེད་དེ་ལས་ན་མ་འོ་རུ་ཨ་ཁུ་པད་མ། གང་བྱུང་མང་བྱུང་མ་ཚོ་ཤ་ཉེ་བྱུང་བསྡད་ཁྱེད་ཀྱི་མུ་ཆ་བསྡད་འདུག་ན་ཁྱོད་རང་པོ་ང་འགྲུལ་འགྲོ་ཀྱི་རོགས་ཁྱེད་ཀྱི་ན་ནག་མོ་གང་བྱུང་མང་བྱུང་ཁ་ས་རྒྱབ་དང་། ཁྱེད་ཟེར་རིགས་མི་ཟེར་རིགས་ཚོ་དང་བསྡད་ས་ཚོང་ལེབ་ན་ང་འགྲུལ་འགྲོ་ཀྱི་རོགས་ཤ་ཉེ་བྱུང་ཁ་ས་མ་རྒྱག་ཁྱོད་རང་པོ་རེད། གང་བྱུང་མང་བྱུང་མ་ཚོ་མི་མི་ཤ་ཉེ་སྐྱི་ཕོང་ནུ་ཕོ་ཁ་ཕོང་རང་བ་རྒྱ་འོང་ཚིག་ཕོང་ཟེར་ང་འགྲུལ་ཀྱི་རེད་ཡོ། ལ་ཚེ་ཚོ་རྫུས་ལ་ཆེ་མེད། ཁྱེད་ཀྱི་ད་ཚེ་འདི་ལ་ནག་མོ་འགའ་མེན་བུ་ཁྲོ་སྐྱིད་རྫོང་དང་པད་མ་རྫོང་སྐྱིད་རྫོང་དང་འབྲེལ་བ་འོང་མེའོ་ཁྱོད་རང་པོ། ཁྱེད་འགྲུལ་གྱི་རེད་ཤ་ཉེ་ཀ་གི་ང་། ཁྱེད་ང་མི་ཉམ་ཆུང་། ཁྲུས་སོང་ན་ཉག་ང་ནི་སོ་སོ་རྒྱབ་ན་ཤ་ཁྲག་དེ་རྒྱབ་ན་དེ་ཨ་ར་ཨ་ཚ་འོ་རེ་ཀོ་ཀོ་ཅི་བྱེད་ཆུང་ལ་ཁ་ས་མ་ཅང་མེད་ན། ལ་དུང་བ་རིགས་རྫོང་གཅིག་ལས་ཁྲི་བདུན། ད་འགྲོ་ལོང་མ་འགྲོ། ད་སེ་ཐུ་ཉིས་སེ་མར་ཐུས་ཏེ། 不好意思，没事没事。 ཁྱོད་རིན་པོ་རྣམ་འགྱུར་དུ་ཡོད་ལ་ཁྱོད་ཁོ་ང་སྐད་ཆ་གི་ཉུང་ད། སྤྲོ་ལོང་མ་མྱོང་ཟེར། སྤྲོ་ལོང་མ་མྱོང་། ང་ཁྱོད་སྐད་ཆ་མང་པོ་དེ་འདྲ་བཤད་ཀྱི་དེ་ངས་ཁྱོད་ཀྱི་ང་ལ་དགོངས་དག་ཟེར་གྱི་ཆེད་དུ་མེད་ཟེར་ད། འོ་ན་ཅི་ཡང་མོ་ཟེར་ལོག་དེ་ཡ། 不是，那你ཁྱོད་ཀྱི་最起码你给我一个解释呀，对不对？ཁྱོད་སྤྲོ་མ་ལོང་སྤྲོ་མ་ལོང་ཟེར་ཆི་ཟོ་ལས་དེ། ད་ངས་ཁྱོད་རྒྱལ་ཟེར་དེ་ཁྱོད་ཉན་དུས་ཨ་ན། 对啊，那你最起码得给我一个解释呀，对不对？ཨ་འདྲས་མ་རེད་ཨ་འདྲས་ཟེར་ཞིག་དགོས་ཀྱི་རེད། ཁྱོད་ད་ཁྱོད་ཅིག་འདྲ་མ། ངས་ཧ་གོ་མ་ད། ངས་ཧ་གོ་མ་ད། ཁྱོད་སྤྲོ་མ་ལོང་ཟེར་དུས་དེ་འདྲས་ནང་ནས་ཅང་མི་ཤེས་ཀྱི་དེ་འདྲས་ཡོད་མ་མ་ལས་ཡ། ཁ་མ་ཁ་མ་རྗེ་བཙུན་སྒྲོལ་མ། ད་ཁྱོད་ངས་ཁྱེར་སྲིད། འོ་ཡ། ད་ཁྱོད་ནག་མོ་ཚེ་ཁ་པར་རྒྱག་སོ་ད་ངའི་ནག་མོ་རེད། ངས་ཁ་ཁ་ཟིག་ཟ་ད་ངའི་ཆ་དུས་ཆོག་འུ། ཁྱོད་རུ་བོ་ད་ཁྱོད་ཐུ་ཁྲི་ཚོ་ཚོ་རེད། ད་དུ་བ་ངས་ཅི་ཁྱེར་སྲིད་གི་རེད། ངའི་ཉེ་འབྲེལ་པ་ཁ་ཟིག་ཟ་ད་ངའི་ཆ་དུས་ཆོག་འུ། ད་ཁྱེར་སྲིད་ཟ། ཁྱོད་རུ་ག 这个叫解释吗？你解释了啊，ཁྱོད་ཚོ་ཁྱེར་ཏེ་ད། ཉི་ཤ་དེ་ཤ། ཀ་མ་ལོང་མ་ཟིག་ལོང་ཟིག་ན་ཁྱོད་རིན་པོ་གཉིས་སྐུ་ཚེ་དྲང་པོ་ལས་ཨ་སྐུ་ཚེ་གཡས་ལས་གཡོ་ཨེ། ཧྥ་ཧྲི་ཁྱོད་ངར་ཟིག་ན་ཁྱོད་རིན་པོ་བཟོ་ཚར་གྱི་མི་རེད་འདྲི་རེད། ད་ཁྱོད་ང་དེ་རྫོ་ཨ། ད་ཁྱོད་ང་རྒྱལ་ཟིག་དེ་ཁྱོད་ང་རྒྱལ་ཟིག་ད་ཁྱོད་ཡིད་ཆེས་རོགས་ག་ད། ང་ཁྱོད་རྒྱལ་ཟིག་དེ་ཁྱོད་ཡིད་ཆེས་ཡོད་རུང་། ང་ཁྱོད་རྒྱལ་ཟིག་དེ་ཁྱོད་ཡིད་ཆེས་རུང་། ཡིད་ཆེས་ས་ད། 你说嘛 ད་你说嘛 རེད། 你有你的想法 ད། ཡིད་ཆེས་ས་ཡིད་ཆེས་ས་ད་ང་ཁྱོད་རང་པོ་ཡག་མོ་རྒྱས་སི་ཡིད་མ་ཆེས་ན་ཉི་མ་ལྷ་ས་ཐོ་ལ་མ་ལ་མི་ད། 你说呀。 ཐོ་ཁྱོད་ཡིད་ཆེས་རུང་། ཁྱོད་ཤེས་དགོས་རུང་ངས་ཉན་དགོས་རུང་། མི་ཤེས་གོ་ཁྱོད་ཉན་དགོས་ལེ་མི་ཤེས་མ། ད་ཁྱོད་ངས་རྒྱས་སི་ཁྱོད་ཡིད་ཆེས་རུང་ག་ད། 不是，你先说嘛，我听呀，对不对？老师。越解释越复杂，这个不是，他这个根本就不是解释，知道吧？我不知道呀，然后，哎，不好意思，他就这样的，我不知道。你们觉得会有这回事吗？我嘛真的，我不知道，真的，我不相信他不知道，真的。我不知道这点，加加加，不知道这点，我真的不相信，对不对？怎么可能嘛？ ད་ན་ཁྱོད་ཡི་ཁྱོད་ལོ་ད་ཁྱོད་ཡིན་ཁྱ་རེད། 你说啊。 不是我说不是的问题，他就是这样解释的嘞。我不知道，我觉得他不知道是不可能的事情，对不对？ ཡ་ཡ་ད་ལོ་ལོ། ཡ་ཡོང་། ད་ལ་ས་ནས། ཁྱོད་ང་སྐད་ཆ་བཤད་དུས་ཕིན་ལས་ཀྱི་རྟགས་མ་ཡོད་གོ་ཁྱོད་རང་པོ་གི་མི་དུ་མི་ཚེ་ཁུ་ཡབ་སྲིད་དོ་བས། 对，评论区 ཅི་没得表情容共这个，但我就这样看了一下，他们在说什么，我读都没有读。 ཁྱོད་ང་སྐད་ཆ་ཁྱོད་ང་སྐད་ཆ། ང་ཁྱོད་སྐད་ཆ་ཉན་ཟེར་ཡོ། ང་ཚོ་ཁྱོད་ལ་རྫོགས་ཁྱོད། 听呀。 ཁྱོད་ང་སྐད་ཆ་བཤད་དུས་ང་ཁྱེད་འདྲི་འདྲ་ཞིག་ཡོང་མ་ན་ཁ་པར་ད་ཁྱེད་དེ་ཡིན་ན་ཁྱོད་སེམས་ཅི་བཟང་ཧྲ་དེ། 我在听你说吧的。 听一听，དུ་ཁྱོད་ང་རྗེས་སུ་ཁྱོད་ཡིད་ཆེས་ན་ཆེས་དེ་རེད་དེ་མ་ཆེས་ན་ཁྱོད་ར་ག་ཚོད་ཐབས་ཤེས་མེད། དེ་རྫུན་ཡིན། ད་ཁྱོད་ཁ་པར་རྒྱག་མི་འདུག་ཁ་པར་རྒྱག་མི་འདུག་ས་བདག་འདྲེ་རྩེ་རེད་ད་ཁྱོད་ད། ཚོ་ད་ཁྱོད་ང་རྗེས་སུ་ཁྱོད་ཡག་མོ་མྱོང་དུས་ཨ། ཤུང་ཐི་སྒྲོལ་མ་ཚོང་ལ། འདི་ང་ཨ་མདོ་གི་རྒྱ་ནི་ང་ཇོ་རྗེ་རི་བའི་གུ་ནི་རེད་སོ། ང་ཆེ་གུ་ནི་རེད། ཆབ་མདོ་གི་རྒྱ་རྗེ་རི་བའི་གུ་ནི་རེད་སོ། ང་ནག་ཆུ་གི་རྒྱ་རྗེ་རི་བའི། ཨ་རོ། ཁྱོད་ཅི་བརྗོད་ས་ང་བརྗོད། ངས་ཨ་མདོ་གི་ཆེམ་ན་དེ་ཨ་མདོ་གི་ངས་ཙག་ཙིག་མ་ནི་ཤེས་ནི་མ་རེད། ངས་ཨ་མདོ་གི་རྒྱབ་ན་ཆུ་ཨོར་ཁོ། གོ་གོ། ད་ཁྱོད་འདི་མོ་རེད། ཁྱོད་དེ་རང་གཞུང་མོ་ཅིག་གི་ཁྱོད་ལ་ཁ་པར་རྒྱབ་བྱུང་ཟིག་ནི་རོ། དེ་གི་གཞུང་མོ་འདི་ཡོང་མིན་ན་འདྲེ་རེད། ཡོང་མིན་ན་ཞིབ་བདག་རེད། ང་གཞུང་མོ་ཡོད་ནི་མ་རེད། ཡོད་མི་ཡོད་ནི་མ་རེད། དེ་ནས་མ་ལོ་ཆེ་ཡེ་གོ་ནི་རེད། ད་ཁྱི་ཆབ་ཆིག་ཟུར་ཁྱོད་ནག་ཆུ་གཞུང་མོ་ཅིག་གི་ཁྱོད་ལ་ཁ་པར་རྒྱག་གི་ཟིག་ནི་རེད་བོ། ཕི་ཏང་འདྲ་ས་སོ་ཏུ་ཏུ་ཡིན། ཨོ་རོ། ཁྱོད་བོད་གངས་ཅན་ལྗོངས་ཀྱི་ཁྱོད་གླུ་མ་ཟིག་ཡིན་ཟོར་ཁྱོད་རང་པོ་ཁྱོད་སོ་ཏུ་ཏུ་ཡིན་དེ་འདྲ་ཆེ་རེད། ཁྱི་མི་གི་སྐད་ཆ་ལ་ཁྱོད་ཡག་མོ་མ་ཚེ་ཨེ་འདྲི་འདྲ་ཨེ་འདྲི་འདྲ་སི་ཁྱོད་ཚེ་ཉན་ཐུབ་མི་ད་ན་ཁྱོད་ཨེ་འདྲི་སི་ཚེ་ཉོ། 念死念死在听啊。 ཁྱོད་ང་ཁ་རོག་མི་ཆུང་ཆུང་ཚེ་གི་སྐད་ཆ་ལ་དུ་མ་བསམ་ཁྱོད་ལྷ་ཚེ་ཚོ། 在听啊，你说嘛。 ཨོ་ཡ། ད་ཁྱོད་ན་ཚོགས་ལ་ཤོག་དང་ཨ་འདྲི་ཚོགས་ལ་ཤོག་དང་དེ་ཁྱོད་ངས་ཡག་མོ་ལ། ཅི་ཡིན་དེ། 相互尊重，我在尊重呀，对。 དེ་ཅར་ནི་ཧྥར་ད་པུ་尊重་ད་རུང་མོ་གླུ་མ། ཁྱོད་རིན་པོ་ཆེ་གླུ་གཏོང་ཆེ་གི་ནི་མི་བརྩོན་འགྲུས་བས་མི། ཨ་རོ་གླུ་མ་སྒྲོལ་མ་མཚོ། ད་ཁྱོད་ཤེས་དགོས་ཀྱི་དེ་ཤེས་ཤོག་ང་ཁྱོད་ཤེས་ཨ། ད་ང་འགྲོ་སྲིད་དགོས་ན། བོད་གངས་ཅན་ལྗོངས་ཧྲོས་སྐད་ཡིན་ནི་རེད། སོང་ཙང་ཡིན། དེ་ང་འདི་རེད་ལ་ཚེ་ཚོ་ནས། དེ་ནས། ང་ཁྱོད་རྗེས་སུ་བས་དེ་ཕྱོགས་ནས། ཕིང་ལས་ད་གཅིག་འདྲ་མ་ཟེར་ཨ། ད་ཁྱོད་ཁ་པར་རྒྱབ་ནང་མོ་ད་ཁྱོད་ཁ་རོག་རེད། ཁྱོད་རིན་པོ་ཆེ་ཚོ་ཁྱོད་ཁ་རོག་ཁ་པར་རྒྱབ་རྩེད་མོ་ཚོ་དེ་རེད་ད་ཁྱོད། ད་མ་ད་དུ་ཨ། ཨ་མགོ། ཨ་ཡ་ཡ་མ་ཚོ་མ་ཡོང་ཨ་རྒྱུ་མཚན་ཧྲན་ན། ཨོ་ཡ། ཁྱོད་ཕོ་མོ་ཚེ་གི་ཁྱོད་ཁ་པར་རྒྱག་ཁྱོད་ཁྱེད་མི་རྗེ་རྒྱ་མཚན་ནང་མོ་ཡིན་ཚོ་ཁྱོད་ཅི་ཉོ་འདྲ་འདྲ་མོ་སྐུང་སོ་ད་ཁྱོད་ཁ་རོག་ཁྱོད་རིན་པོ་ཆེ་ཚོ་ཁྱོད་ཁ་རོག་ཚོ་ཁ་པར་རྒྱག་དེ་ཁྱོད་ཡིད་ཆེས་ཡོད། ཁྱེད་ངས་ནི་ཁྱེད་དགའ་པོ་རེད་འགྲོ་ས་ད་དྲན་ཡོད་ན་འདྲ་ཨང་ཁྱེད་དྲན་ཡོད་ན་ཁྱོད་ཁ་རོག་ཚོ་དེ་རེད། ཁྱོད་བསམ་བློ་ཅིག་གཏོང་ད་དེ་ནི་ང་དགའ་ས་འདྲ་ཡོད་ན་དེ་ནི་ཁྱོད་འདྲ་ཟེར་ཡ་དཔེ་འདྲ་ཆགས་ཡོད་དེ་ཨའོ་ཧྲི་ཉིན་ཁྱོད་འདྲ་ཟེར་ཁྱེད་དགའ་ས་ཡོད་ན་དེ་ནི་ཁྱོད་གི་མི་མང་པོ་བཙལ་ཟེར་ན་ཁྱོད་དགའ་ས་མི་རྫོགས་ལོག་ས་ད་ན་དེ་ནི། ཁྱོད་བསམ་བློ་ཅིག་གཏོང་ང་བསམ་བློ་ཅིག་གཏོང་། ཨེ་རེད། དེ་ནི་ང་འདྲ་ནག་མོ་ལས་ང་འདྲ་བཟའ་ཚང་ལས་འཁོབ་ར་ལས་ཀྱི་གཉེན་ཡིན་ན་ཁྱོད་རིན་པོ་ཆེ་ཚོ་ང་ཐད་གཏོང་ནང་ལ་ནག་མོ་མི་བརྩི་ན་དེ་ནི་དང་པོ་ནི་ང་ལས་རྒྱུ་འདྲ་ཡོད་མ་དེ་ནི་གཉིས་པ་ནི་ང་མི་དེ་གི་ཚ་འོང་རེད་ཨེ་རེད། ཁོ་ཆེན་ནོ་ནག་མོ་རེད་ད་རུང་དེ་འདྲ་གི་རྫོགས་འདུག་དེ་ནི་ང་ཁྱེད་མེད་དུས་ང་ཁྱོད་གི་དེ་འདྲ་བྱས་མ་གཏོགས་ཁྱེད་ཚོ་གི་རྗེས་རྒྱག་གི་མི་དྲག་དེ་ངས་ཉོ་སྲིད་གི་ན། ཁ་ཚིག་ངན་གི་རྒྱག་མ་མྱོང་ད་ཁྱོད་ཟླ་བོ་འགོ་ཚོ་ཁྱོད་ཁྱེད་ཚེ་རེད་ད་མ་གཏོགས་པ། ཁྱེད་ངས་ཉོ་སྲིད་གི་ན་ཁྱེད་ངས་མ་ཐ་ནས་འདྲ་ཁྱེད་རོགས་པ་ཡག་པོ། ཁ་ཚིག་ངན་མི་ལས་ཁྱེད་རེད་སོང་ན་དྲན་དྲག་ལྷག་ཚེ་ཚོ་ངས་རྫུན་ལ་བྱས་མེད། ཁྱོད་ཟེར་དགོས་ན་ཁྱེད་གླུ་གཏོང་མི་ཟིག་རེད། གླུ་མ་ཟིག་རེད། དེ་ནས་ཁྱོད་ཧུ་མདོ་དབུས་ཁམས་གསུམ་གི་ཁྱོད་ངོ་ཤེས་དེ་རེད། ཁྱེད་ང་ཟེར་དགོས་ན་ཁྱོད་རང་པོ་ད་ཁྱེད་གླུ་བ་བཟོ་དགོས་ན་ཁྱེད་ཧུ་མདོ་དབུས་ཁམས་གསུམ་གླུ་བ་རྒྱག་མ་རེད། ད་ང་ཁྱེད་དྲ་རྒྱ་ཆུང་ཆུང་ཟིག་ཡིན་ནི་རེད། ད་ང་ཝང་ཧོང་ཆུང་ཆུང་ཟིག་ཡིན་ནི་རེད། ད་ངེད་གཉིས་ཉི་མ་རྒྱ་ལ་ཨ་ནི་བཟོ་དེ་ན་དེ་ནས་ཁྱོད་ལ་ཡིན་ཤག་ཡོད་ནི་རེད། ང་ལ་ཡིན་ཤག་ཡོད་ནི་རེད། ཁྱོད་རང་པོ་སྐད་ཆ་དྲང་པོ་བཟོ་ཡིན་ཨེ་རེད། དེ་ནས་ང་ལ་ཚོང་རྒྱག་མཁན་ཅིག་རེད། དེ་ནས་ཁྱོད་ལ་གླུ་གཏོང་མཁན་ཅིག་རེད། དེ་ནས་ངེད་གཉིས་ཀྱི་ཁྱེད་ཚོ་གི་ཉི་མ་རྒྱ་ལ་ཉན་གྱི་མེད་ན་སྐད་ཆ་བཤད་དེ་ན་དེ་ནས་མི་ཚང་མ་གི་ཉན་དེ་དུས་བདེ་པོ་ཡོད་མ། དེ་ནས་མཛེས་པོ་ཡོད་མ། ཨེ་རེད། ལྷ་ཚེ་སོ་རྫུས་ལ་བྱས་མེད་ཡོང་མིན་ན་ངེད་གཉིས་གྲོགས་ཚོ་སྲིད་མི་འདྲ་ཡིན་ན་ད་ངེད་གཉིས་གྲོགས་ཚོ་སྲིད་ཀྱག་རེད། ད་ཅ་ལག་ཚོང་ཚོ་དེ་ནི་ངེད་གཉིས་གྲོགས་ཚོ་སྲིད་ནི་མ་རེད། ངེད་གཉིས་ཀྱི་དངོས་ཡོད་གནས་ཚུལ་སྐད་ཆ་ཅིག་སྒྲིབ་པོ་ནི་ལབ་དེ་ལས་ཡིད་སུ་ཆེན་པོ་མི་གདའ། ལྷ་ཚེ་ཚོ་མི་གདའ། དེ་རིང་གི་ཁྱོད་ང་མ་ལོ་དངོས་གནས་དྲང་ནས་ད་ཁྱོད་ཁག་མ་དེ་ཁྱོད་ཁ་རོག་ཕོ་མོ་ཟེར་གི་ཁྱོད་ལ་ཁ་པར་རྒྱག་དེ་ཁྱེད་ལས་ཟེར་སོང་དེ་ཁྱོད་ཁག་མེད་འོ་ལི་ཅན་གྱི་ང་ཁྱོད་བསམ་ཤེས་སྲིད་ཐོག་ཁྱོད་སྤྲོ་མ་ལོང་། ཨོང་གོ། ང་ཁྱོད་ཕོ་མོ་ཡག་པོ་ཟིག་མཐོང་མྱོང་། ལྷ་ཚེ་ཚོ་མཐོང་མྱོང་། ཁྱོད་ཕོ་མོ་ཤི་ཁ་རུ་ཁྱེད་ཚོར་ཡག་མོ་མཐོང་མྱོང་། དེ་ནི་ཁྱེད་ཁྱོད་སྤྲོ་སྤྲ་མོ་ལོང་དེ་ལས་འདྲ་སུབ་ཐག་གཏོང་དུས་ཁྱེད་སེམས་པ་དགའ་པོ་འདྲ་མི་གདའ། ལྷ་ཚེ་ཚོ་མི་གདའ། དེ་ནི་མི་ཚོ་ཁྱེད་ཐད་ཁྱེད་རོགས་པ་སྲིད་ཆེ་ཆུང་ཡོད་མ་རེད། དེ་ནི་ཁྱོད་ང་ལ་རོགས་པ་རྒྱག་མྱོང་། ང་གླུ་ནང་ལ་ཕོ་མོ་ཟིག་ཁ་རོག་ཕོ་མོ་ཟིག་འཁྲིད་དགོས་ན་དེ་ནི་སྒོར་མོ་སྟེར་དུས་ཟིག་འཁྲིད་དགོས་ན་སྒོར་མོ་ཤི་ཐོང་ང་ཐོང་མེད་ན་དེ་ནི་མོ་ཐུ་ཚོ་ཁྱེད་དེ་འཁྲིད་རྒྱུ་མ་རེད། དེ་ནི་ཁྱོད་ཀྱིས་ང་གླུ་ནང་ལ་སོང་ཁྱེད་མོ་ཙི་ཙི་རིན་པ་མ་སློང་། དེ་འདྲའི་བྱེད་དུས་ཁྱེད་སེམས་ནང་ལ་དགའ་པོ་དགོས། ཁྱོད་ང་ལ་རོགས་པ་བྱེད་དུས་སེམས་ནང་ལ་དགའ་པོ་དགོས། དེ་ཁྱོད་སེམས་ཕངས་སོང་ན་ང་སེམས་པ་སྐྱིད་པོ་མི་འདྲ། ལྷ་ཚེ་ཚོ་རྫུན་མེད། ང་ཚོ་མི་ཚོ་ཅིག་དེ་ངོ་ཤེས་ས་དེ་དེ་ནི་ལར་རྒྱ་ཚོ་ཅིག་དེ་དགོས་རེད། དེ་ནི་མི་ཚོ་ཅིག་དེ་སེམས་ཕངས་ཡོད་ཟེར་ན་དེ་ནི་ཡག་པོ་འོ་མ་ཁྱོད་སྤྲོ་མ་ལོང་། ཧ་ཟེ་ངོ་མ་ཚོ་ཡིན། ལྷ་ཁྱོད་ད་ང་འདྲ་ཤེས་རྒྱ་ཁྱོད་དེ་འདྲ་ཚོ་ཡིན། ཁྱོད་ཕོ་མོ་ཟེ་ཁ་པར་རྒྱག་ན་ཁྱོད་ཉི་མ་ལྷ་ས་ཁ་རོག་ཚོ་དེ་རེད། ཁྱོད་ང་ས་ཚོང་འུ་སོ་ས་ཚོང་མི་མི་ཚང་མ་གི་ཧ་གོ་དེ་རེད། དེ་ནི་དེ་ང་ས་ཚོང་འུ་ལེ་ཚེ་ཡིན་ན་དེ་ནི་ང་ཐེར་གདོང་ནང་ལ་ས་ཚོང་མི་ཚེ་གོ་ང་ངོ་ཚ། ང་སྔོན་ཆད་དགའ་ས་དྲན་མྱོང་། ཁྱོད་སྔོན་ཆད་ང་ལ་དགའ་ས་ཡོད་རིགས་བཟོ་དང་དངོས་གནས་དྲང་གནས་དེ་དེ་རེད། ང་སྔོན་ཆད་དགའ་ས་དྲན་མྱོང་། ཁྱོད་རི་ཀ་དྲན་མྱོང་། ཨ་རི་དགའ་ས་དྲན་མྱོང་། མིག་ཆུ་ཡང་གཏོང་མྱོང་། གད་མོ་ཡང་ཤོར་མྱོང་། དེ་ནས་དགའ་སའི་ཐོང་ཐང་མིག་ཆུ་གཏོང་མྱོང་ཅིག་དེ་སྐྱེས་པ་ཕོ་ཁྱེད་ཁས་མི་ལེན་དུ་ཅི་རེད། བརྩེ་དུང་ཐོང་ཐང་མིག་ཆུ་ཤོར་མྱོང་། དེ་ནས་དགའ་པོ་རེད་སྐྱིད་པོ་རེད་མྱོང་ལ། བརྩེ་དུང་ཐོང་ཐང་ཕོག་དུང་ཡང་འགྲོ་མྱོང་། སྔས་མ་དགའ་ས་ཡང་དྲན་མྱོང་། དེ་ཁྱེད་ཡིད་མི་ཕོད་དུ་རྒྱུ་མི་གདའ། ཁྱེད་ཚོ་གི་ཡིན་ནས་ཀྱང་གི་ཁྱེད་འཁོར་བ་གི་སོང་དེ་ལོ་མང་པོ་གི་བཟའ་ཚང་ཆགས་ཡས་དེ་ལ་ཁྱེད་བུ་མོ་མེད། ལྷ་ཚེ་ཚོ་རེད། ད་འདྲ་འདྲ་རེད། སྒྲོལ་མ་ཚང་ཤ་ཉེ་ག་ག་ད་ཚེ་ངའི་སྐད་ཆ་དྲང་པོ་བཟོས། དེ་ནས་ཁྱོད་ཀྱི་ཧྥན་སི་དེ་ཚོ་ན་ཚང་མ་སྤྲོ་ལོང་མ་འགྲོ་དཔེ་འཇོག་སྒྲོལ་མ་ཚང་གི་ཧྥན་སི་ན་སྤྲོ་ལོང་མ་འགྲོ། དེ་ནས་སྒྲོལ་མ་ཚང་གི་ཕ་ཡུལ་གཅིག་པ་ན་སྤྲོ་ལོང་མ་འགྲོ། ངེད་ཀྱི་སྒྲོལ་མ་ཚང་ལ་ཁྱེད་ཚོ་གི་རེད་མཐོང་ཆུང་ཟེར་ཤེས་ལན་འདྲ་ཡོང་མ་ན་མགོ་སྐོར་ཡིན་ལ་འདྲ་དེ་འདྲ་འདྲ་མེད། ཁྱོད་རང་པོ་ངེད་གཉིས་རོགས་པ་རེད། ངེད་གཉིས་ཉི་མ་གཅིག་ལ་ཕར་ཚུར་མགོ་སྐོར་དེ་འདྲ་རྫོགས་མ་མྱོང་། ངེད་གཉིས་རོགས་པ་རེད་ད། མོ་གི་ཁྱེད་ཚོ་གི་རེད། ང་གི་དགའ་མོ་ཡིན་ཟེར། དེ་ནས་མོ་བུ་མོ་ཟེར་གི་ཁ་པར་རྒྱག་དེ་མོ་ལ་ལས་འདྲ་མོ་ཟེར་དགོས་ཟེར། དེ་ནས་མི་གསོད་ན་ཁྱེད་གཉིད་གསོད་ན་ཁྱེད་ཁ་ལ་མ་གོ་ཁྱོད་རང་པོ་ཟེར་མི་ཁ་རོག་བསྡད་དེ་དེ་ལས་ཟེར་འོང་ན་རེད། དེ་ནས་མོ་ཟེར་གི་ན་བུ་མོ་ཟེར་རེད། བུ་མོ་ཟེར་ཟེར་དེ་སེམས་པ་ཆུང་ཆུང་རེད། དེ་ནས་ཕ་ཉོ་འདྲ་ལ་མ། དེ་ནས་མོ་སེམས་པ་ཆུང་ཆུང་རེད། དེ་ནས་སྒྲོལ་མ་ཚང་གི་ཧྥན་སི་ན་ཁྱེད་རྣམ་པ་ཁྱེད་སྤྲོ་ལོང་མ་འགྲོ་དེ་རེད། པན་ག་ག་ཀྱང་ངེད་ཀྱི་ཧྥན་སི་ཀྱང་ཡིན་ན། ཁྱེད་ཚོ་གི་རེད། ཁྱེད་ཀྱི་རྣམ་པ། ང་རྒྱལ་མཚན་གྱི་ལས་ཀ་ཡག་ཙི་ལས་ཤིག་ན་ཁྱེད་རྣམ་པའི་གི་གདོང་ཡིག་ནང་ལ་བླུགས་ཕི་སི་ཡིན་རུང་སྲིད་ཀྱི་མ། དེ་ནས་ང་རྒྱལ་མཚན་གྱི་ཡང་ཟླ་བོ་འདི་ར་སྐད་ཆ་ཁ་ཤས་ཙི་ཡུལ་ས་ལ་ཁྱེད་རྣམ་པའི་གི་གདོང་ཡིག་ནང་ལ་ཙི་མང་པོ་ཙི་དྲངས་ཤིག་འདུག་ག་ཁྱེད་དེ་འདྲའི་དྲངས་ཤིག་ན་འདྲའི་དེ་རེད། ཡིན་ནས་ཀྱང་གི་ང་རྒྱལ་མཚན་གྱི་སྡུག་ས་དེ་ཚོ་གདོང་ཡིག་ནང་བཀྲམ་ན་འགྲིག་པ་རེད། ཡིན་ན་ཡག་ས་ལས་ཤིག་དེ་ཚོ་ལ་གི་ཁྱེད་རྣམ་པའི་གི་ཁྱེད་ལས་ལས་ཁྱེད་དྲངས་རོགས་གྲོགས་པོ་ཀྱང་དེ་ནས་དེ་འདྲའི་འདྲ་རེད། དེ་འདྲའི་འདྲ་ཡིན། སྒྲོལ་མ་ཚང་ཁྱོད་ན་སྤྲོ་མ་ལོང་། ལྷ་དེ་ཚོ་ང་ལོང་མ་འགྲོ་ཨ་ཤེ་དགའ་དགའ། སེམས་པ་སྐྱིད་པོ་ར་མི་འདུག་བ། སེམས་པ་བདེ་པོ་ར་མི་འདུག་དེ་ནས་ཁྱོད་ང་ལོང་སོ་ཁྱེད་ང་སེམས་པ་སྐྱིད་པོ་མེད་མིག་ཆུ་ཐོར་འདྲ་ཟེར་ན་ང་ཁྱེད་སྐད་ཆ་རྫུན་མ་རེད་ཡ། ཁྱོད་རང་པོ་ཁྱེད་མིག་ཆུ་ཤོར་དགོས་ལ་རྒྱ་མི་དྲག་ཡིན་ནས་ཀྱང་ཁྱེད་སེམས་ནང་ལ་མ་བསྡད་དེ་ལས་དེ་ཁྱེད་ང་ཉོ་ངོ་ཤེས་ནས་ད་དུས་ཚོད་རིང་པོ་རེད་ཟེར་ན་རིང་པོ་མ་ཐུང་པོ་མ་རེད་ཟེར་ན་ང་ཉོ་ངོ་ཤེས་ནས་ད་ཟླ་བདུན་ས་དེ་རེད་ཨེ་རེད། ད་འདྲ་འདྲ་རེད། ད་ཁྱོད་སྤྲོ་ལོང་མ་འགྲོ། དེ་ནས་ཁྱོད་རྗེས་མ་ཁྱོད་ཁ་པར་རྒྱག་མི་དེ་འདྲ་འོ་མ་ཁྱོད་ཁ་ཚོང་ཁ་རོག་ཚོ་ཁྱོད་ཁ་པར་རྒྱག་དེ་རེད། ཉི་མ་ལྷ་ས་དེ་ཚོ་ང་གི་སེམས་ནང་དེ་འདྲའི་བསམ་ར་ཁྱོད་ཁ་རོག་ཚོ་དེ་ཁ་པར་རྒྱག་དེ་རེད་བསམ་ར་ཁྱོད་ང་རོགས་པ་ཁ་ཤས་ཚོ་རེད། ཁྱོད་ཁ་རོག་ཁ་ས་རྒྱག་དེ་རེད། ང་རོགས་པ་ཁ་ཤས་ཉི་མ་ལྷ་ས་དེ་ཚོ་རྫུན་ལ་བྱས་མེད། ཁ་རོག་ངན་ཚོ་དེ་ང་ཁྱོད་ཁ་པར་རྒྱག་དེ་རེད་དྲན་དྲག་དེ་དེ་འདྲའི་འདྲ་ཡིན། ངས་ཉོ་སྐད་ཆ་བཤད་ས་ཁྱེད་ཚོ་གི་རེད། སྐད་འཕྲིན་ནང་ནས་མ་རེད། དེ་ནས་ང་གཉིས་ནས་འཛམ་བུ་གླིང་དྲ་བའི་ཐོག་ལ་ཁྱོད་ཀྱི་ཐད་གཏོང་ནང་ལ་མི་ག་ཚད་ཡོད་ན་དེ་ནས་བཙལ་ཡོད་ཀྱི་རེད། ངེད་ཀྱི་ཐད་གཏོང་ནང་ལ་མི་600ས་ཚོད་ད། དེ་ནས་ཕར་ཚུར་ངས་ཉོ་མི་གཅིག་མཐོང་མ་ཟིན་ས་ནང་ཁྱེད་སྐད་ཆ་བཤད་དེ་རེད། མི་གི་ཉན་བསྡད་དུས་ཁོ་རེད་སྐད་ཆ་དངོས་གནས་རེད་གཏོང་བསམ་རྒྱུ་ལས་ཁྱེད་ཕར་མི་ཚོ་ཅིག་དེ་དངོས་གནས་ཀྱི་ཁོ་རྒྱལ་མཚན་གྱི་སྐད་ཆ་དྲང་པོ་འདྲ་བཤད་དེ་བསམ་རྒྱུ་ལས་ཁྱེད་ལག་གི་ར་མི་ཚང་མ་སེམས་འགྲོ་རྒྱུ་དེ་ཁྱོད་སྤྲོ་མ་ལོང་ཁྱོད་ཁག་མེད། ང་ཁྱོད་ལས་ཀྱི་སྲིད་ཐོག་ཚེ་རིང་ཁ་དྲོ་ཨ་ཤེ། ཧ་ཟི་ངོ་མ་ཚོ་ད་ཁྱོད་སྤྲོ་ལོང་མ་འགྲོ་ཁྱོད་རང་པོ། ད་ང་ཁྱེད་སྐད་ཆ་བཤད་ས། འོ་ཡི་ཁྱེད་ཚོ་བ་ན། འདི་དེ། རེད་སོང་མ་兄弟们，我说的有没有道理？ ཇོ་རོང་པོ། ད་མོ་ན་ཁ་ལ་མ་ཡ་ཁ་རོག་ནང་མོ་ཚེ་ཁ་པར་རྒྱབ་གཉིད་བསྐུལ་སོང་། ཇོ་རོང་པོ་ཁ་ལ་མ་མི་གསོད་ན་དེ། མི་ཚོ་ཅི་ད་ཁྲག་རུས་པའི་རྒྱལ་ཁབ་རེད། མི་གསོད་ན་ང་རྒྱལ་ཕྲག་དོག་མེད་ལས་ཡོད་མ་དེ་ནི། ལྷ་བླ་མ་ཡིན་ན་དེ་ནི་སྡོམ་པ་ཤོར་ཏེ་ང་རྒྱལ་ཕྲག་དོག་ཟེར་རེད། དེ་ནི་ང་ཚོ་མི་སྐྱ་ཕོ་མོ་ལོ་གོ་རེད། ད་ནི་འདྲ་ཡིན་འགྲོ་མ་སོང་། དེ་ནི་ཁྱོད་ཁྱེད་ཚོ་གི་རེད། ང་མི་ཨ་ལ་མ་ལ་རེད་དུ་བཟང་། དེ་ནི་ཁྱེད་ཚོ་གི་རེད། སྤྱི་ཚོགས་དེ་ལ་འགྲོ་མི་མི་འཁྱམ་པོ་ཚོ་ཅིག་ད་མི་ཚང་མ་གི་མིག་ལ་ལྟ་སྟངས་ཡག་པོ་ཡོད་མ། དེ་ནི་ང་ཁྱེད་སྤྱི་ཚོགས་དེ་ལ་འགྲོ་མི་རེད་དུ་བཟང་། ཁྱོད་ང་ལ་ཡིད་མ་ཆེས་ལས་དེ་འདྲའི་མ་ཟེར་རོགས། དེ་ནི་ཁྱོད་ང་ཁྱེད་སྤྱི་ཚོགས་དེ་ལ་འགྲོ་མི་ཁྱེད་མི་ཨ་ལ་མ་ལ་ཡིན་ན་ཁྱེད་སེམས་མི་ཀྲིང་ཁྲང་ཡིན། ཁྱོད་རིན་པོ་ཆེ་ཚོ་ཁྱེད་ཁ་ལ་ཡིད་པའི་གི་སེམས་ནང་ལ་ཉར་དུ་མི་མི་དམ་ཚིག་ཆེན་པོ་ལར་རྒྱ་ཆེན་པོ་ཡིན། ཨ་ཙི་ངས་སྐད་ཆ་དྲང་པོ་བཟོ་ཡིན། ཁྱོད་ང་སྤྱི་ཚོགས་དེ་འགྲོ་དེ་དུས་ཁྱོད་མི་ཨ་ལ་མ་ལ་རེད་མ་དྲན། ལྷ་ཚེ་ཚོགས་ངས་རྫུན་ལ་ཆེ་མེད། ཁྱོད་ང་ཁྱོད་སྐད་ཆ་དྲང་པོ་བཟོ་ཡོད། ཁྱེད་གཉིས་ཀ་ཀ་དེ་ཁྱོད་ཀྱི་གོ་དོན་ཅན་ནི་རྐང་པ་གཉིས་རྒྱག་དེ་ཅེས་དེ་འདྲའི་འདྲ་དྲན་དེ་ན་ཁྱོད་ཉི་མ་ལྷ་ས་རྩ་བ་ཉིད་ནི་དེ་འདྲའི་ཟེར་ངས་ཁྱོད་ལས་ཀ་ལས་མ། དེ་ཆི་དགོས་རེད། ངས་ཉིད་ནི་རོགས་པ་རེད། ཁྱོད་རང་པོ་ང་ཁྱོད་ཁ་པར་ཅོབ་ཏུ་འདྲ་མ་ཆེ་ཆེ་ཚོད་དགོས་རེད། དེ་འདྲ་རེད། ཨ་ཅོ་མི་གི་སྤྱི་གཏོང་རྩེ་རྫོ་ད་ཚོ་ཅོ་སེམས་ཀྱི་ངོ་ནས་དེ་ངས་ཉི་ཧ་ལ་རེད། ངས་ཉི་ཧ་ལ་ད་རུང་ངས་ཉི་མི་གི་འདྲ་མི་འདྲ་རྫོ་རེད། ཅོ་ཡིད་ཆེས་ཡོད། ང་ཚོ་ད་ལྟ་རྒྱལ་ཁབ་མང་པོ་འདི་འདྲ་བཙན་ནོ། ང་ཚོ་སྡུག་ཤོས་གི་ག་རེ་རེད། སུས་གི་མི་ཤེས་རེད། ང་ཚོ་བོད་པ་ཚང་རེད། ད་ལྟ་མི་ལ་དཀྲོག་རྒྱག་མི་ལར་རྒྱ་མེད་ལས་བཟོས་རེད་ཟིན་མི་སྐད་ཆ་དྲང་པོ་རྫོ་ཡིན། ད་ང་ཚོ་བོད་པ་ཚང་རེད། འོ་ཡང་མི་ལ་རྒྱབ་སྐྱོར་ཟིན་མཁན་ང་ཚོ་བོད་པ་ཚང་ལ་བྱ་བ་སྙིང་རྗེ་ཟིན་མཁན་ཡང་ང་ཚོ་བོད་པ་ཚང་རེད། བོད་པ་ཚང་ལ་ང་ཚོ་མི་ཁེ་ཉེ་མི་བླ་རྒྱའི་ཁོང་དུ་ཡོད་རེད་ད། ཉི་མ་ལྷ་ས། མི་དུ་མི་ཆེ་ཚོ་གི་རེད། བསམ་བློ་མི་ཐོང་ལས། ཁྱེད་ཕན་ཚུན་ཧ་ལ་མི་དཀྲོག་རྒྱག་དུ་མི་དེ་ནི། མཐུན་འབྲེལ་མེད་ལས་ལར་རྒྱ་མེད་ལས། བརྩི་འཇོག་མེད་ལས་གུ་ཡངས་མེད་ལས། ཉི་མ་ལྷ་ས་ངའི་སྐད་ཆ་དྲང་བོད་པ་ཚང་ཁོང་དུ་ཡོད་རེད། ད་ལྟ་ཞབས་འདྲེན་ཞུ་མི་བོད་པ་ཚང་རེད། དེ་སྡུག་ཡིན་ནོར་རྒྱལ་དུ་ད་ང་སྐྱེ་རེད་ད་གཉིས་རེད་ད་སྐྱེ་ཅ་ལག་རྫུན་མ་རེད་ད་གཉིས་ཅ་ལག་རྫུན་མ་རེད་ད་རྫུན་མ་ཚང་མ་བོད་པ་ཚང་ཤར་ཐག་མ་གཏོགས་པ་ལ་རྒྱ་མི་གི་རྒྱ་མི་ཐ་ར་ཡིན་ཡ་ཞིག་ལ་ག་ར་ད། དེ་ནས་ཡང་ང་ཚོ་རྒྱབ་སྐྱོར་བྱེད་མཁན་མཐུན་འབྲེལ་བྱེད་མཁན་ཡང་ང་ཚོ་བོད་པ་ཚང་རེད། དེ་ནས་ད་འདྲེ་འདྲེ་རེད་འགྲོ་མ་སོང་ཁྱོད་ང་གི་སྐད་ཆ་ཁྱོད་ཡེ་ཙེ་ཆེ་ནོ་རོ་སེ་རོགས་པ་ཚེ་རིང་ཁྱོད་ང་གཉིས་ད་ཁྱེད་རྫོགས་གི་རེད། གྲོགས་པོ་རེད། ད་ང་གཉིས་ཤུང་འདི་རྫོགས་གི་ནི་རྫོགས་རྒྱུ་ཉི་མ་ཁྱོད་ནག་མོ་རེད། ང་སྐྱེས་པ་རེད། ང་གི་སེམས་ནང་ཁྱོད་གྲོགས་པོ་ཚེ་བརྩི་མྱོང་། དེ་ནས་ཁྱེད་ངས་མ་འདྲ་སེང་ན་ཁྱེད་ང་གཉིས་བརྩི་སྟངས་གི་ཐོང་ཐང་འདྲ་ཁྱེད་ལབ་གི་ད་ལབ་གི་འདྲ་འདྲ་བཟང་། དེ་ནས་ཁྱེད་ལབ་རྒྱུ་འདྲ་རེད་མ་མྱོང་། ཁྱོད་སྐད་ཆ་དྲང་པོ་འདྲ་རྫོགས་ཡིན་ད་ཚེ། ད་འདྲེ་འདྲ་ཁྱེད་ང་གཉིས་རོགས་པ་འདྲ་རེད། དེ་ལས་རེད་ཨ། ཁྱོད་སྤྲོ་ལོང་མ་འགྲོ་ཤ་ཉེ། ཁྱོད་མི་ཁེ་ཁ་ཚེ་ལྟ་དགོས་ན་དེ་ནི་ཁྱོད་འཇིག་རྟེན་ནི་ན་ལ་དེ་ཁྱོད་འཚོ་གནས་མ་ཟེར། དེ་ནི་ཁྱོད་སང་ཉིན་རོ་འདའ་ཚོ་མ་ཤི་དགོས་ལས་ཁྱོད་རང་པོ་ཁྱོད་མི་ཁེ་ཚེ་རྫོགས་དེ་རེད། ཁྱོད་མཐོ་མ་ཟེར། དེ་ནི་ཁྱོད་དགའ་དུས་དགའ་གི་འགྲོ་རོགས་བཙལ་བ་རེད། ཁྱོད་སྡུག་དུས་སྡུག་གི་འགྲོ་རོགས་བཙལ་བ་རེད། མི་ཁེ་ཚེ་རྫོགས་ད་ཚོ་ཁྱོད་ཚེ་ཕངས་གི་དེ་ནི་མི་ཚེ་ཚེ་ཁྱོད་འཁོར་བ་རྒྱག་ཁྱོད་མ་དེ་ནི། 不是 མ་རེད་མ་རེད་མ་རེད། ང་ཁོ་ལ་ཡིད་ཆེས་དྲང་མོ་བཟོ་མྱོང་། ན་ཞིག་བཟོ་མྱོང་། ཡིད་ཆེས་དྲང་མོ་བཟོ་མྱོང་། ངས་དེ་འདྲའི་གནས་ཚུལ་དེ་འདྲའི་ལྷ་ཅི་འདྲ་བསམ་མ་མྱོང་ལ། ངས་མི་སི་མི་རེ་རེ་གི་ལྟ་རྟོག་རེ་རེ་ཡོད་རེད། ངས་ཁོ་ལྟ་རྟོག་ཡག་པོ་ཡོད། ངོ་མ་ཡོད། ངས་ད་ཆི་ཟིག་ངས་དེ་ནང་ཡོད་ཨ་འདྲེ་རེ་ཨ་འདྲེ་རེ་ཅིག་འོང་ནོ་མ་ཚད་ཤ་མ་འགོ། ཁ་ཚོ་ཤ་ངེད་གཉིས་直播 ར་ཆེ་དེ་འདྲ་རྩེད་མོ་རྩེ་དེ་ནི་ནི་ལ། ད་ང་རུ་ར་ཅིག་ན་ང་རུ་གི་སེམས་ནང་གི་ལྟ་བ་དེ་ཁོ་ཧ་ཧོ་དེ་འདྲ་ཞིག་རྩེད་མོ་རྩེ། ང་ནི་དེ་འདྲ་ཞིག་ལས་འོ་没想到突然会有个这样的事情。你头头掉个家了，དེ་འདྲ་ཞིག་གནས་ཚུལ་དེ་འདྲ་སླེབས་རེད་བསམ་མ་གི། 所以说我很失望 ཟེར་ན་ངོ་མ་ཟེར་ན་ང་མི་གང་བྱུང་མང་བྱུང་ཚང་མ་ལ་ང་接触 བྱེད་ཡ་དགའ་པོ་མེད། དངོས་གནས་ཟེར་ན་我接触的人绝对不差。ང་རུ་གི་བསམ་བློ་དེ་འདྲ་ཞིག་གཏོང་གི་ཡོད། ང་100%ངས་མི་ལ་འདྲིས་པོ་བྱེད་རྒྱུ། ང་གི་ཕར་འདྲིས་པོ་བྱེད་ས་མི་དེ་100%མི་སྡུག་མོ་ཡོད་མ་རེད་བསམ། ང་བསམ་པ་དེ་འདྲ་ཡོད། ང་ཚང་མ་ལ་འདྲིས་འདྲིས་བཟོ་རྒྱུ་ཅིག་དང་། ཚང་མ་ལ་ཕར་ཚུར་ཅིག་ཅིག་ཅིག་དེ་འདྲ་ཟིག་ཁ་ཡ་ལག་འདྲིས་བཟོ་རྒྱུ་དགའ་པོ་མེད། སྤྱིར་བཏང་ནས་མེད། ང་ངོ་ཤེས་མི་ཚང་མ་གི་ཤེས་ལས་ད། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། 我做个朋友 ང་做个闺蜜 བྱེད་ན་ལ། 我只认他一个人。 ང་ཚང་མ་ལ་ཅིག 兄弟也好，那ཁོ་ང་གཉིས་ར་ཅིག་ན་我们俩认识的时间说长也不长，说短也不短 རེད། ང་གཉིས་ད་དེ་འདྲ་ཟིག་རིང་པོ་ཅིག་མེད་དེ། དེ་ནང་ལོགས་ལ་ཕར་ཚུར་གི་ད་རྒྱུས་མངའ་ཏོག་ཙམ་ཏོག་ཙམ་ཡོད། 真的我很信任他 ཟེར་ན་ངོ་མ་ཟེར། 有可能在我心里我把他看的就是有点重吧 རེད། 所以说这样 རེད། ད་དེ་ནི་ང་ཁོ་ལ་དེ་སྐད་ཆ་དེ་ཕར་བཤད། ཁོ་ཡིན་གཅིག་མིན་གཅིག་ང་ལ་哎呦道歉 ཀུ་ཅི་ཀུ་ཅི་ཅི་ཟེར། 我没想过，真的。我这个我能理解得了。他作为一个男人，ཁོ་སྐྱེས་པ་ཕོ་གཅིག་རེད། ང་བུ་མོ་གཅིག་ལ་哎དེ་འདྲ་ཟེར་གྱི་མ་རེད། དེ་ཨ་ཟིག་གི་རེ་བ་ཅིག་མེད་ར། 我也是 ང་ཁམས་པ་བུ་མོ་གཅིག་ངས་སྤྱིར་བཏང་ནས་ད་ཅིག་གི་སྐྱེས་པ་བསྡད་ས་གི་བསྡད་ས་དང་ནག་མོ་གི་བསྡད་ས་ངས་ཤེས་ལེ། ད་དེ་ངས་ཤེས་ལེ། ཤེས་ལེ་རེད། དེ་ཡིན་ན་ཡང་ཐུ་རང་དེ་གནས་ཚུལ་དེ་འདྲ་ར་ཅིག་དོན་རེད་ར། གནས་ཚུལ་དེ་འདྲ་ར་ཅིག་དོན་དེ། དེ་就是 ཁོ་ལ་ཕར་ཚུར་དེ་ང་我很失望 ཟེར། ང་ད་སེམས་ནང་ལོགས་ལ་ད་ཅི་བཟོ་དགོས་ལ་འདྲ། གང་ལྟར་ཅིག་གི་འགྱོད་པ་ར་དྲག་མོ་སྐྱེས་སོང་སྟེ། དེ་我就觉得 ད་ང་ ཁོ་ལ་ཕར་ཅིག་རྫོགས་ནས་ད་ཁོ་གི་ཅི་འདྲ་རྫོགས་རེད། 哎呀，我不知道 དེ་ནི་ད་ཁོ་གི་ས་ཤེས་རྡོ་ཤེས་ཆེ་དེ་我更复杂了 རེད། ད་接受不了这种感觉，知道吧？所以说 ང་དེ་འདྲ་རེད་སུ་རེད་དེ་མ་ང་ཁོ་ལ་ཨ་ཡོ་ཁོ་ང་ཅིག་道歉 ཅིག་བྱེད་རོགས་བྱེད་ན་ཉིན་མང་པོ་མ་ཅིག་བྱེད་ཡོད་གོ། ཁོ་བདུད་མོ་མ་ཅིག་རེད་སོང་རོགས་བྱེད་ན་དེ་འདྲ་རྩ་བ་ཉིད་ནས་བསམ་མ་མྱོང་། 再说了 དེ་ག་ལ་ང་གཉིས་ཅི་ཟེར་གི་ད་དེ་ནང་ལ 好多人在说我们两个在演 ང་གཉིས་ཡོང་དགོས་དོན་རྒྱུ་མཚན་རྩ་བ་ཉིད་ནས་མེད། 我平时在做什么事情，干什么事情， ང་ཤེས་མི་ནོ་གི་ཚང་མ་ཤེས་ལེ་རེད། 然后他自己也是 ཁོ་རང་ལ་ཅི་ན་ཁོ་རང་དྲ་བའི་སྒང་ལ་འགྲོ་ཁོ་རུ་ཁོ་རུ་ལས་ཀ་ལས་འདི་ཚོ་ལ་ཚང་མ་གི་མིག་མཐོང་ལག་ཟིན་རེ་ཤེས་འདི་རེད་བ། དེ་འཛམ་གླིང་དྲ་བའི་སྒང་ལ་རེད་ཙི་མ་ཁ་རུ་ཁ་རུ་ཅིག་རང་ཁོམ་པ་ཅིག་ནང་འཛུལ་ལས་ཀ་ལས་འདི་ཚོ་ལ་མ་དེ་ཚང་མ་ཤེས་དགོས་ལ་ཡིན་དགོས་ཚེ་རྒྱུ་མཚན་རྩ་བ་ཉིད་ནས་མེད། དེ་དེ་འདྲ་རེད། 他是 ད་ང་ཅི་ཚོ་གི་ན། 就有可能我有点点冲动了，对的，冲动也是冲动，但是我很委屈，真的，是的吧？我很失望。对，所以说，哎呦，从昨天晚上开始到现在，我们也一直说的就是这个问题嘞，是这样的。 ང་ཁོ་གི་ང་ལ་道歉 ཅིག་མ་བཟོ་ན་ཨ་ཡོ་རེད་བསམ་མོ། 不是这样的，不是这个意思，知道吧？ མོ་གལ་སྲིད་དཔེ་ཆ་བཞག་ན་ཁོ་ལ་ཅི་ཁོ་རང་ལ་འབྲེལ་བ་ཡོད་དོ་གི་ཅི་ཡོད་ང་ཁ་པར་བརྒྱབ་ན། 正常的呀，对不对？ ང་རང་ལ་ཅི་ན་ངས་ན་ང་ཡིན་ན་ངས་རྒྱལ་ས་རེད་དེ། 我这个人也是特别重感情的一个人，真的不是说哎今天这里爱，那明天那里爱，我不是这样的，我是一个重感情的人。我认可一个人，我也是我在我心里真的永远都是个宝，等着做等着做牛。所以说我也会去，哎呀，哎你们俩什么关系，干什么？你等着做做做啥的，对吧？但是我哎呀，我就觉得我给他说一下， ཨ་ར། ངས་ཁོ་ལ་ཕར་ཅིག་རྫོགས། ཨ་དེ་འདྲ་བྱས་ན་ང་ཡག་པོ་མི་འདུག་ང་好像 ང་ད་སྡུག་པ་དང་མི་སྡུག་པ་དང་ང་རེད་འགྲོ་དེ་ལ་པ་ལགས་མི་སྡུག་པ་དང་ང་རེད་འགྲོ་དེ་ངས་དེ་འདྲ་བྱས་ན་ངས་ཁོ་ལ་ཕར་སྐད་ཆ་བཤད་དགོས་དུ་བསམ་གི། དེ་འདྲ་ཟིག་རེད་མི་ཚེ་ངེད་གཉིས་ཀྱི་ཅིག་སྐྲ་མོ་མ་རེད་ས་བསམ་བློ་ཅིག་གཏོང་མ་མྱོང་། 再跟说了 ང་ཁོ་གི་ང་ལ་ཨ་ཡོ་ཅིག་道歉 ལ་ཅིག་བཟོ་ན་ངས་དེ་འདྲ་རྩ་བ་ཉིད་ནས་བསམ་མ་མྱོང་ཨ། དེ་འདྲ་ཟེར་ང་ཁོ་གི་道歉་བཟོ་ན་དགའ་རྒྱུ་ཅིག་道歉་མ་བཟོ་ན་ང་སྡུག་རྒྱུ་ཅིག་མེད། ཁྱོད་ཚོ་གི་བསམ་ན་ཨོ་ཡ་你们有些人觉得你们刚才不是在说吗？ རེད་ཁྱོད་ཚོ་གི་ཟེར་གི་འདུག་ཨ། དེ་འདྲ་ཅི་ཅི་ཅི་ཉིན་དེ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད། 但是 ང་ཁྱོད་ཚོ་ལ་ད་གི་ད་解释 སྐྲ་མོ་བཟོ་དགོས་ཟེར་རྒྱུ་མཚན་ཅི་མེད་དེ་ཡིན་ན་ཡིན་ནའང་ཡང་ཕར་བཤད་ཚར་དེ་ང་རང་སེམས་པ་དེ་སྐྱིད་ད་ད་爱信不信 རེད་ཨ་ཁྱོད་ཚོ་ཨ་རེད། 真的说实话。 རེད་རེད། ཤ་ཉེ་དགའ་དགའ་རེད། ད་ཁྱོད་སྤྲོ་ལོང་མ་འགྲོ། ད་ཁྱོད་ཁྱེད་ཚོ་གི་རུ་ང་གི་粉丝 ཡོད་ད་ཐོག་མ་ཚོ་ད་སྤྲོ་ལོང་མ་ནི། ད་དེ་འདྲ་དེ་འདྲ་རེད། ང་ནི་སྐད་ཆ་ཁ་ཐོག་བཤད་མྱོང་། ཇོ་རིན་པོ་རྫུན་ལ་བྱས་མེད། ང་དྲ་བའི་ཐོག་ལ་འགྲོ་མྱོང་། མི་ཁ་ཤས་ཀྱིས་ང་མི་མ་རེད་འདྲེ་རེད་རྫོགས་མྱོང་། མི་ཁ་ཤས་ཀྱིས་ཁོ་ར་མི་ཐི་ལ་གཤིས་ཀ་ཡག་པོ་དང་རྫོགས་མྱོང་། ང་ཕྱི་དགའ་རྒྱུ་སྡུག་རྒྱུ་མེད། ཉི་མ་ལྷ་ས་སྐད་ཆ་དྲང་པོ་མདོར་ན་ཨ་འོ་ལ་不是他们活着 ང་ཁོ་ཚོ་གི་ཆེད་དུ་ང་འཇིག་རྟེན་འདི་ན་ལ་འཚོ་གནས་བྱེད་དུ་མེད། ང་གི་ཨ་ཕ་ཨ་མ་གི་ང་ཨ་ན་རྗེས་ལ་རིན་ཆེན་ནོར་གི་ཨ་འདྲ་ལུས་པོ་ཅིག་གནང་ཞིག་དེ་ནས་ང་དཀའ་ལས་རྒྱག་ང་གར་དགའ་ད་དེ་ལས་ཀ་ལས་འགྲོ་ཡི་དེ་ནས་ང་མྱི་གི་རྩེ་རྫོགས་ད་ས་ང་འཇིག་རྟེན་འདི་ན་ཅེ་མཚན་ཕམ་པོ་རེ་སྲིད་དགོས་ན་ཇོ་རིན་པོ་ངས་རྫུན་ལ་བྱས་མེད། འོ་还在年轻 ང་ད་རུང་ལས་ཀ་མང་པོ་ལས་ཀྱི་བསྡད་ཡོད། ད་རུང་མི་མང་པོ་སེམས་མི་འགྲོ་ལས་ལས་ཀ་ལས་ཀྱི་བསྡད་ཡོད། མི་མང་པོ་སེམས་ག་འདྲས་སུ་འགྲོ་མ་སེམས་དགོས་ན་དེ་ནས་ང་ཉི་མ་ཙེ་ཙེ་ཡག་པོ་ཟིག་ཆགས་ན་དེ་ནས་ང་ལ་ཕྲག་དོག་རེད་མཁན་མི་མང་པོ་རེད་རེད། ང་ད་རུང་ལས་ཀ་ལས་དུས་ང་ལང་ཀ་ཡ་ད་རུང་ཡར་རྒྱས་འགྲོ་རྒྱུ་བསྡད་ཡོད་ཇོ་རིན་པོ། ཨ་རེ། ཁྱོད་ཀྱི་མི་གི་རྩེ་རྫོགས་ད་ཁྱོད་སེམས་འཇོག་མ་འགྲོ་ཤ་ཉེ། ད་ཁྱོད་སྤྲོ་མ་ལོང་ངོ་མ་རྫུན་ཡིན། ད་ཁྱོད་བུ་མོ་སེམས་ཆུང་ཆུང་རེད། ད་ཁྱོད་ཁ་མ་ཐེ་སྤྲོ་མ་ལོང་ཤ་ཉེ། ཁྱོད་གར་སི་བུ་མོ་ཟེར་དེ་འདྲ་ཟེར་ཁ་པར་རྒྱག་མི་ད་ན་ཁྱོད་ཁ་རོག་རྫོགས་རེད། ཁྱོད་རིན་པོ་ཆེ་ཚོ་རེད། ང་ཁྱོད་ད་མནའ་གྱིས་ཤོང་། ཁྱོད་དེ་ཚོ་ལ་ཡིན་འཇོག་མ་ཟེར་ཨེ་རེད། དེ་མེད་མེད་ཁྱོད་ཁ་རོག་ཁྱོད་ཐ་ར་ཕིང་ལས་ཐ་ར་ཙེ་རྫོགས་ད་ཁྱོད་དེ་ཚོ་སེམས་འཇོག་གི་ན་དུ་སོས། ལྷ་ཚེ་ཚོ་རེད། ད་ཁྱོད་རྡོ་ཡིན་ནང་འགྲོ་མ་མྱོང་ད་ཧ་གོ་མ་ཁྱོད་སྒྲིབ་པོ་སི་ས་ས་ཀྱི་གཟར་པ་འདྲི་རེད་ད་ལས། ད་ཁྱོད་ང་ལོ་མང་པོ་རྡོ་ཡིན་ནང་སོང་ས་ཀྱི་སྙིང་གི་ང་འདྲ་མི་འདྲ་མང་པོ་བརྫིས་ས་རེད་དེ། ད་འདྲ་ཅིག་རེད་ཡ། དེ་ང་རྒྱལ་མཚན་གྱི་བླ་མ་དཀོན་མཆོག་གི་བཀའ་དྲིན་དེ་ཉི་མ་ཚེ་ཡག་པོ་རེད་ན་དེ་ཧོང་མྱི་ཚང་མས་གི་ང་ལ་ཨ་འདྲི་རེད་རྫོ་རེད། ང་ལ་དམར་པོ་ཚེ་ཆགས་སོང་ན་དེ་ནས་ཡང་མྱི་ཚང་མ་ངའི་མགོ་ཚེ་ལ་འདི་འདྲི་ཟེར་རེད་ཁོང་པ། དེ་འཇིག་རྟེན་གྱི་འགྲོ་ལུགས་རེད། ང་ཚོ་བོད་པ་ཚང་གི་གཤིས་ཀ་རེད། ཐབས་ཤེས་བྱེད་འོ་མ་དེ། ང་ཚོ་ད་ལྟ་མི་རེ་56་ནང་བརྒྱ་ཆ་ཚེ་བགོ་གྱི་ན་དེ་ནས་མི་རེ་56་ནང་ལ། དེ་ནས་མི་རེ་20་ཙག་ཚེ་ས་དེ་ནས་ཚར་ས་རེད། མཐུན་སྒྲིལ་ཡོད་མ་དེ་ནས་ཕ་མ་ལ་བརྩི་འཇོག་ཡོད་མ། མཐུན་སྒྲིལ་ཡོད་མ། ལར་རྒྱ་ཡོད་མ། ཁེ་ཡོད་མ་དེ། ཆུར་དེ་པ་འོལ་མ། ད་དེ་འདྲའི་ཆུ་སྤྲོ་ལོང་མ་འགྲོ་ཨ། ཨ་འགྲོ་མ་ཚོང་། ཤ་ཉེ། ཆུ་སྤྲོ་ལོང་མ་འགྲོ། ང་དེ་ར་ཁ་རོག་ཁྱོད་རིན་པོ་ཆེ་ཚོ་ཆེ་བདེ་པོ་མི་ལས་སོང་འདྲ་ཆེ་རེད་འགྲོ། ཁྱེད་ཁོ་ངའི་ཁ་པར་ནི་མེད་འགྲོ་རྒྱུ་ཁྱེར་མི་ཆོག་ད་ཅི་ཤེས་ཀྱི་མེད། ད་ཁྱོད་སྤྲོ་ལོང་མ་འགྲོ་ཤ་ཉེ། ཁྱོད་ཉི་མ་ཚེ་དེ་གནས་ཚུལ་དེ་སྤྱིར་བཏང་ཁྱོད་ཐ་མ་རེད་དེ་རྫུན་མ་རེད་དེ་དེ་ཁྱོད་ཧ་གོ་འོང་གི་རེད་དེ། ང་དེ་ཧ་གོ་རོགས་བྱས་ན་བསམ་ད། 真的，我第一次遇到这样的事情，说实话的。 དེ་རྫུན་ཁྱོད་ད་ཧ་གོ་འོང་གི་རེད། ཉི་མ་ཚེ་ཁྱོད་ཧ་གོ་འོང་རེད། ཁྱོད་ང་རྒྱལ་མཚན་ཁྱོད་མི་ཡག་པོ་མ་དང་ཁྱོད་ང་ཁྱི་བཟོ་གི་རེད། ང་ཅིག་དགའ་ས་འདྲ་ཡོད་ན་དེ་ནས་ངས་ཁྱོད་གནོད་པ་སྐྱེལ་མ། ང་དགའ་ས་བུ་མོ་ཟིག་ཡོད་ན་ངས་གླུ་ནང་ལ་ཁྱོད་ཁྲིད་འགྲོ་ལེ་རེད། 好吧。 དེ་ང་དགའ་ས་བུ་མོ་ཟིག་ཡོད་ན་ངས་གླུ་ནང་ལ་མོ་འགྲོ་རྒྱུ་ར། དེ་ནས་དགའ་ས་བུ་མོ་དེ་ཁྲིད་འགྲོ་རྒྱུ་ར། ངས་ཁྱོད་ཁྲིད་ཁྱི་བཟོ། 是不是呀？ 你跟他打电话，我跟他打电话干嘛？真是，对吧？我又不是，我又疯了吧？ དེ་འདྲའི་རེད་གྲོགས་པོ་ཀྱང་། དེ་ནས་ད་ངེད་ཀྱི་粉丝རྙིང་པ་ཀྱང་། སྔོན་ཆད་ཀྱི་粉丝ཀྱང་ཁྱེད་རྣམ་པ་ངེད་ཀྱི་直播ནང་ལ་རྩེབ་དེ་ལས། རྩེབ་དེ་ལས་ན་ཨང་ཀི་དང་པོ་རྒྱག་རོགས་དང་། ངེད་ཀྱི་སྔོན་ཆད་粉丝རྙིང་པ་ཀྱང་ནི་ངའི་抖音号གསར་པ་ཡིན། ཁྱེད་རྣམ་པ་ངེད་ཀྱི་直播ནང་རྩེབ་དེ་ལས་ན་ཨང་ཀི་དང་པོ་རྒྱག་རོགས་དང་། ཨའོ་ངའི་粉丝མང་པོ་མཛད་དང་། བཀའ་དྲིན་ཆེ། ཁྱེད་རྣམ་པ་ངའི་ཐད་གཏོང་ནང་ཕེབས་པ་བཀའ་དྲིན་ཆེ། ང་ཚོ་མ་མཇལ་ཡུན་རིང་རེད་སོང་གྲོགས་པོ་ཚོ། ད་སྔོན་ཆད་ནས་སྲིད་ན་ང་ཕི་གེ་འདྲ་རྒྱག་ཁྱེད་རྣམ་པས་ཀྱི་རྒྱབ་སྐྱོར་ཆེན་པོ་ཟིན་དགོས། ཁ་དྲོ་བཀྲ་ཤིས་ཨ་བ་ཤིས་ཀྱང་། ད་ལྟ་ནི་ད་ཁྱེད་རྣམ་པས་ཀྱི་ང་དྲ་བའི་ཐོག་ལ་རིག་འོས་ཀྱི་རེད། དེ་ནས་རྒྱ་ནག་ཀྲི་ཅང་གི་ས་ཆ་ལ་དུག་ལོག་འདྲ་ཚོང་དེ་འདྲ་འདྲ་སི་བསྡད་དེ་ཡོད་གྲོགས་པོ་ཀྱང་། དེ་ནས་ཨེ་ར་ལ་སོ་ཌ་དེ་ས་ལ་ཁྲམ་ཕི་ཙི་ལས་འདུག་དེ་ནས། ཁྱེད་རྣམ་པས་ཀྱི་དུག་ལོག་འདྲ་དེ་འདྲའི་དགོས་ད་ན་ངེད་ཀྱི་抖音རྒྱབ་ལོགས་ནས་ར་འུ་ཅེ་ང་འབྲེལ་བ་ཟིན་འོང་རོགས། དེ་ནས་དུག་ལོག་དེ་ཚོ་ལ་ཁྱེད་རྣམ་པ་བེ་ཙི་ཐེངས་མ་ཡིན། གོང་ཚད་ཡང་ཆུང་ཆུང་ཡིན། ཨ་བ་ཤིས་ཀྱང་རྒྱབ་སྐྱོར་ཟིན་ཟིན་རོགས། དེ་ནས་ཁྲམ་ཕི་ལས་ཀྱི་དེ་སྒོར་མོ་ལས་ལས་སུ་འདོང་མི་ད་གྲོགས་པོ་ཚོ། ད་ཚོད་སྐད་ཆ་དྲང་པོ་རྫུན་ཡིན། ད་ཁྱེད་རྣམ་པས་ཀྱི་འོང་ཆེ་རྒྱལ་མཚན་གྱི་སྡུག་སྡུག་མི་མོ་འདྲ་རྫོགས་ད་ཆེ་直播ནང་ལ་བཙོང་དེ་འདྲ་རྫོགས་ཀྱི་རེད། ཡིན་ནས་ཀྱང་གི་ང་རྒྱལ་མཚན་ལ་ཁྲམ་ཕི་དངུལ་འདོང་མི་ད་རྒས་རྒས་ང་红包བསྐུར་རོགས་ཟེར་ཟེར་ན་ང་སྐྱེ་ཕ་ཕོ་མ་དེ་ནས། ཁྱེད་རྣམ་པ་ལ་ངས་ཅ་ལག་ཡག་པོ་ཚོ་གོང་ཚད་སྟབས་བདེ་པོ་ཡིན་གྲོགས་པོ་ཚོ། དེ་ནས་ང་གཏོང་གི་རེ་རེ་ཁ་ལ་སྒོར་མོ་40མ་གཏོགས་ཁེ་བཟང་མེད། ང་ནི་ར་ལ་ཁྲམ་ཕི་ཟི་ལས་ཤེས་ཟེར་དུས་གྲོགས་པོ་ཚོ། སྒོར་མོ་ལས་སུ་འདོང་མ་ད་དེ་ནས་ཁྱེད་རྣམ་པ་ལ་གཏོང་གི་ལ་སྒོ་འོ་ལས་ད་ན་ང་ལ་རྒྱབ་སྐྱོར་དེ་ཟེར་རོགས་པེ་ཡང་ཚེ་རིང་ཆུ་ཆུང་ཨ་བ་ཤེས་ཀྱང་ནག་མོ་སྐྱེས་པ་གི་ནག་ཉུ་ཐུང་ག་ཡིན། ཁྱེད་ཀྱི་བཀའ་དྲིན་ཆེ་ཡང་དགོས། ང་ཚོ་མི་ཚོ་རྒྱུ་དེ་ཤུགས་ཆེན་པོ་ར། དེ་ནས་ཁྱེད་རྣམ་པས་གཏོང་གི་རེ་རེ་ཉོ་དུས།